ད་འདི་དྲུག་པ་དེ་བློ་སྦྱོང་གི་དམ་ཚིག་འདི་འདྲ། ད་འདི་བློ་སྦྱོང་གི་དམ་ཚིག་ཟེར་ཡག་ཅིག་དང་བློ་སྦྱོང་གི་བསླབ་བྱ་ཟེར་ཡག་ཅིག་གཉིས་ཡོད་རེད། དོན་དངོས་རྡོག་རྡོག་དེ་དོན་དག་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་ད་ང་ཚོ་འདི་ནས་མར་ཁྲིད་དེ་མ་སོང་ན་ཆ་ཚང་ཞུས་ཟེར་དུས་དུ། བྱེད་དགོས་ཡ་ག་རེ་ཡོད་རེད། བྱེད་མ་དགོས་ཡ་ག་རེ་ཡོད་རེད་ཟེར་སྐད་ཆ་དེ་རེད་པ་ད། ད་དེ་དམ་ཚིག་ཟེར་ཡག་འདི། བྱེད་མ་རིགས་བྱེད་མ་རིགས་ཟེར་ནས་དགག་ཚིག་གི་ཐོག་ནས་མར་བསྟན་ཤོད་ཅིག་ལ་ཡང་དམ་ཚིག་བྱས། འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་མ་རེད། འདི་འདྲ་བྱེད་ཆོག་གི་མ་རེད་ཟེར་ནས། མ་རེད་མ་རེད་ཟེར་ནས་དགག་སྒྲ་བྱ་བྱས། བསྟན་ཤོད་ཅིག་ལ་ཡང་དམ་ཚིག་བྱས། འདི་བྱེད་དགོས་ཀྱི་རེད། འདི་བྱེད་དགོས་ཀྱི་རེད་ཟེར་ནས་སྒྲུབ་ཚིག་གི་ཐོག་ནས་བསྟན་ཤོད་ཅིག་ལ་ཡང་བསླབ་བྱ་ཟེར་ནས་འོ་དེ་དེ་ཡིན་པ་རེད་ད། དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། ད་དེ་དང་པོ་དེ་དེ་འདྲ་ཡོང་གི་འདུག་བ། སྤྱི་དོན་གསུམ་ལ་རྟག་ཏུ་བསླབ་བོ་ཞེས། ད་འདི་སྤྱི་དོན་གསུམ་ཟེར་དེ་འདི་ལྟ། བློ་སྦྱོང་ཁས་བླངས་དང་མ་བྲལ་བ་ཟེར་དེ་གཅིག་རེད། བློ་སྦྱོང་ཐོ་ཅོར་མ་སོང་བ་ཟེར་གཅིག་བྱས། ཨ་ནི་བློ་སྦྱོང་ཕྱོགས་རིས་མ་སོང་བ་ཟེར་གཅིག་བྱས་ནས་འདུག་གསུམ་ཡོད་རེད་བ། དེ་གས་གསུམ་དང་རྟག་ཏུ་བསླབ་དགོས་ཤིང་། ད་བློ་སྦྱོང་ཁས་བླངས་དང་མ་བྲལ་བ་ཟེར་དུས་དུ། ང་ཐེག་པ་ཆེན་པོ་བློ་སྦྱོང་སྒོམ་མཁན་ཡིན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཡིན་ཞེས་བྱས་རང་གིས་ཁས་བླངས་པའི་དམ་ཚིག་སྡོམ་པ་ཅིག་ཡོད་རེད་བ། དེ་དཔེ་རྩ་བྲལ་བཏང་བྱས་སྡོད་མཁན་ཅིག་དེ་ལ་རྩ་བ་ཉིད་ནས་མ་བརྩི་མཁན་ཅིག་ལས་བྱེད་ཀྱི་དེ་ནས་ང་ཚོ་ད་ལྟ་སྡོད་ཡ་ཡོད་མ་རེད། དཔེར་ན་ང་ཚོ་ང་བློ་སྦྱོང་སྒོམ་མཁན་ཡིན་ཞེས་བྱས་གདོང་གཅིག་མི་ལ་གནོད་སྐྱེལ་སྡོད་སའི་ཅིག་རྒྱལ་པོ་རེད་བཙན་རེད། གདོང་གཅིག་ཤིང་གཉིས་དེ་རེད་དང་ཀླུ་གཉིས་དེ་རེད། དེ་འདྲས་གནས་སྡོད་སའི་ཅིག་ཤིང་དེ་འདྲས་དང་། རི་འདྲས་དང་རྡོ་འདྲས་དང་བྲག་ཆེན་པོ་དེ་འདྲས་ཡོད་ན། ཡང་དེ་འདྲས་སྐོར་ཁ་འགྲོ་གི་འདུག་ཡག་སུ་འདྲས། དེ་སྐད་ཅིག་མར་ང་བློ་སྦྱོང་སྒོམ་མཁན་ཡིན། ཁོས་ཅིག་ང་གནོད་སྐྱེལ་སོང་ན་ངས་དཔེ་བློ་སྦྱོང་སྒོམ་བྱུང་ཟེར་བྱས། དེ་འདྲས་ཀྱི་ཆུ་ཚད་ཅིག་སླེབས་བསྡད་ཡོད་ན་ད་འགྲིག་གི་ཡོད་རེད་བ། གང་ག་ཉམས་ལེན་ལ་སྐྱེལ་ཐུབ་མཁན་གྱི་ཆུ་ཚད་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་ན་ད་ཁོ་འགྲིག་གི་ཡོད་རེད། ང་ཚོ་ད་ལྟ་དེ་འདྲའི་ཆུ་ཚད་ཁེ་ཁེ་མེད་པ། ཨ་ནི་ཡང་ཡོང་ཅིག་བཙན་དེ་འདྲ་དང་རྒྱལ་པོ་དེ་འདྲ་སྡུག་ཅག་གནས་སྡོད་སའི་དོང་བཙན་ཁང་འདྲ་དང་རྒྱལ་ཁང་དེ་འདྲ་སྡུག་ཅག་འདྲ་ཡོད་ན་དེ་འདྲའི་གཤིས་ཀ་འགྲོ་གི་འདུག་ཡག་སུ་འདྲ། ང་བློ་སྦྱོང་སྒོམ་མཁན་ཡིན་ཟེར་བྱས། ཁ་སང་ཡི་རྟགས་ཡི་གེ། འབྱུང་བ་བཞི་དང་ལྡན་པའི་ཐག་པས་དེ་བཤད་ཡིན་པའི་ཁ་ཐུག་དེ། ཨ་ནི་བློ་སྦྱོང་གི་རྟགས་གང་ལ་གང་འཚམ་ཅིག་ཐོན་ཡོང་དུས། ཨ་ནི་ཅིག་དབེན་ས་འགྲིམས་བྱས། ཡུལ་གཉན་ས་དེ་འདྲ་དང་བཙན་ས་དེ་འདྲ་ཕར་འགྲིམས་བྱས། གནོད་པ་ཕར་བཙལ་ག་འགྲོ་གི་རེད་ཟེར་ཅིག་འདུག་ག་ད་དེ་མཚམས་ཅིག་བཤད་སོང་ང་། བློ་སྦྱོང་གི་ཅིག་ཉམས་ལེན་གང་ལ་གང་འཚམ་ཅིག་བྱེད་མྱོང་མཁན། བཟོ་ལྟ་གང་ལ་གང་འཚམ་ཅིག་ཐོན་ཐུབ་མཁན། མྱོང་བ་གང་ལ་གང་འཚམ་ཅིག་སླེབས་ཐུབ་མཁན། འོ་དེ་འདྲས་ཅིག་གང་ཟག་ཅིག་གི་དབང་དུ་ཉམས་ལེན་མགྱོགས་མ་རེད་ད། མྱོང་བ་ལེན་མགྱོགས། ཉམས་དང་མྱོང་བ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། ཉམས་ཕལ་ཆེར་ང་རང་ཚོ་ལ་བཤད་ཆོག་གི་རེད། ཉམས་ལ་ཕྲ་རགས་མང་པོ་ཡོད་རེད། མྱོང་བ་ལེན་མགྱོགས་གང་ཟག་ཅིག་ལ་ཟེར་གྱི་ཡོད། མྱོང་བ་ཟེར་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཚད་མའི་གཞུག་གུ་ཡོང་གི་རེད། ཚད་མའི་ངེས་ཤེས་དྲངས་པའི་རྗེས་སུ་སྐྱེ་དགོས་པ་ཆགས་བསྡད་ཀྱི་ཡོད་རེད་པ། ད་ནི་ང་ཚོ་ཚད་མའི་ངེས་ཤེས་ཕར་བཞག་ནས་ཡིད་ཆེས་གོ་བ་དཀའ་ལས་ཁག་པོ་འདུག་ག་ད། འོ་དེ་ཅིག་སླེབས་ཚར་བའི་རྗེས་ལ་ཡང་ད་ཕར་གནོད་པ་སྐྱེལ་མཁན་བཙལ་ག་འགྲོ་བ་གཅིག་ཡོད་རེད་པ། དེ་ང་ཚོ་ཆུ་ཚད་སླེབས་བསྡད་ཡོད་མ་རེད་ད། ང་ཚོ་ད་ལྟ་ག་རེ་བྱེད་དགོས་རེད། ཕྱོགས་གཅིག་ནས་གཅིག་དཀའ་ངལ་འདི་འདྲ་དང་ནད་ན་ཚ་དང་གྱོད་ཁུམ་ཆུ་སུ་དང་འདི་འདྲ་མ་ཡོང་ཡག་ཐབས་ཤེས་ཀྱི་ཐོག་ལ་རིག་པ་སྒྲིམ། ད་ཡང་སླེབས་ཚར་སོང་ན་སེམས་སྐྱོ་དགོས་ཡག་སུ་དང་བློ་ཕམ་སྐྱེ་དགོས་ཡག་སུ་འདྲ་མ་བྱེད་བྱས། ཡང་ཐེག་ཆེན་བློ་སྦྱོང་གི་ཐོག་ནས་གཏོང་ལེན་འདྲ་སྤེལ། སྨོན་ལམ་འདྲ་རྒྱབ་འདི་བྱེད་དགོས་རེད་ཟེར་གྱི་ཡོད། ད་ང་ཚོ་ལས་ཀ་འདི་རེད། ད་ལྟའི་ང་ཚོའི་ཁ་སྟབས་དང་། ད་ལྟའི་ང་ཚོའི་འཇོན་ཐང་ནུས་པ་གཅིག་གི་སྟེང་ནས་བཤད་པ་ཡིན་ན། འོ་བྱེད་སྟངས་འདི་འདྲ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད། འདི་བློ་སྦྱོང་ཁས་བླངས་དང་མ་བྲལ་བ་ཟེར་དེ་འོ་དེ་ཡིན་ད། ང་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ཟེར་བྱས་སོ་སོས་ཁས་བླངས་པའི་དམ་ཚིག་སྡོམ་པ་གང་ག་རྩ་བྲལ་བཏང་སྡོད་མཁན་བྱུང་ན་དེ་འགྲིག་གི་ཡོད་མ་རེད། ད་གིན་སྟག་གིས་བཤད་ཚར་སོང་ང་། བློ་སྦྱོང་ལ་ཉམས་ལེན་ག་ཚད་བྱས་པ་ཞིག་དང་བྱང་ཆུབ་སེམས་ལ་ཅི་ཙམ་གྱི་ཕ་གི་ཉམས་ལེན་ཡག་ཏུ་ཕྱིན་པ་ཡིད་ཆེས་ཕྱིན་པ་དེ་ཙམ་གྱིས་དམ་ཚིག་སྡོམ་པ་ལ་ཡང་ཡིད་ཆེས་ཚར་ཚར་འགྲོ་མཁན། བརྩི་མཐོང་ཆེར་ཆེར་འགྲོ་མཁན་ཅིག་དགོས་རེད། སྡོམ་པ་ཁས་བླངས་ཨ་ནི་སྡོམ་པ་ལ་རྩ་བ་ཉིད་ནས་མ་བརྩི་མཁན་ཆགས་སོང་ན་ད་དེ་ཐད་ཀར་སྐྱོ་པོ་ཞེ་པོ་ཆགས་ཚར་རེད། དེ་ཐད་ཀར་སྡོམ་པ་མ་ལེན་ན་ཡག་ཡག་རེད་མ་གཏོགས་ཅིག་ལེན་ཆོག་ཡོད་མ་རེད། སྡོམ་པ་མ་ལེན་ན་དགའ་དགའ་དགའ་རེད་མ་གཏོགས་ཅིག་འོ་ད་དེ་གཅིག་དང་བློ་སྦྱོང་ཁས་བླངས་དང་མ་བྲལ་བ་ཟེར་གཅིག་བྱས། ད་དེ་ནས་བློ་སྦྱོང་ཐོ་ཅོ་ལ་མ་སོང་བ་ཟེར་གཅིག་ཡོད་རེད། བློ་སྦྱོང་ཐོ་ཅོ་ལ་མ་སོང་བ་ཟེར་དུས་ང་བློ་སྦྱོང་སྒོམ་མཁན་ཡིན་ཟེར་ནས་ལུང་པ་སྐད་ཀྱིས་རྒྱང་དུ་ཡར་སོང་ནས་དེ་ནས་མ་བྱེད་ཡིན་ཟེར་གྱི་ཡོད་རེད། ད་མདོར་བསྡུས་ནས་བཤད་སོང་ན་མིའི་དཀྱིལ་ལ་སྐད་གྲགས་ཟེར་མཁན་ཅིག་ཡོད་མ་རེད། སེམས་ཀྱི་ནང་ནས་བཀྲ་མ་ཅིག་སྒོམ། མིའི་དཀྱིལ་ལ་ང་བློ་སྦྱོང་སྒོམ་མཁན་ཡིན། ང་ཅི་ཅི་བྱེད་མཁན་ཡིན། ང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་ཡིན་ཟེར་ནས་གང་གས་ཧ་གོ་ཡ་རེ་བཟོས་བྱས་ཕར་ཁྱབ་བསྒྲགས་གཏོང་གི་སྡོད་ཡ་དེ། དེ་ཡག་པོ་རྒྱུན་ནས་ཡོད་མ་རེད། ད་དེ་བར་ཆད་བཟོ་ཡག་གི་རྟགས་གསལ་པོ། བདུད་ཞུགས་སྡོད་རེད། དངོས་གནས་བདུད་དངོས་གནས་ཞུགས་སྡོད། སྐད་གྲགས་དོན་གཉེར་བསམ་བློ་འཁོར་གི་འདུག་ག་འོ་དེ་བདུད་རེད། གང་གས་ཅིག་ཤེས་རོགས་བྱས་ན་གང་གས་ཅིག་ཁྱབ་བསྒྲགས་རེ་བྱུང་རོགས་བྱས་ཟེར་ས། འོ་དེ་གི་བསམ་བློ་རྩ་བ་ཉིད་ནས་གཏང་རྒྱུ་ཡོད་མ་རེད་ད། འོ་དེ་བློ་སྦྱོང་ཐོ་ཅོ་ལ་མ་སོང་བ་ཟེར། ཐོ་ཅོ་ཟེར་དུས་ད་ཏོག་ཅོ་ཟེར་གྱི་ཡོད་རེད་ད། སྐད་གྲགས་ཆེན་པོ་དེ་འདྲ་རྒྱག་གི་འདུག་ཡག་སུ་འདྲ། དཔེར་ན་ང་ཚོ་མཚམས་མཚམས་ཅིག་དཀོན་མཆོག་བཀའ་དྲིན་ཡིན་ན་ཡང་འདྲ་འདུག་ཡང་ན་ཨ་གསར་ཡིན་ན་ཡང་འདྲ་འདུག་འདི་འདྲ་གི་ཅིག་ཉམས་ལ་ཅིག་ལ་ཡ་འདུག་ས་བལྟས་ཡིན་པ་ཁ་ཐུག་ལ་ཡ་ཅིག་ཨ་ར་མ་བདེན་པ་རེ་བྱེད་བྱེད་ཅིག་ངུ་ཤོར་ཡག་སུ་ལ་ཡོང་བསྡད་ཀྱི་ཡོད་རེད་པ། འདི་འདྲ་ཁ་ཐུག་ཏུ་བ་ཅིག་ཤག་ནང་ན་མར་བསྡད་ཤི་དེ་ཡིན་ནའི་འདྲ། ནང་ལ་མར་ང་ཚོ་མི་ནག་ཆེ་ནང་ལ་བསྡད་ཤི་བ་ཁ་ཐུག་འོ་ཙི་ད་དེ་རིང་ད་ངས་བློ་སྦྱོང་ཞེ་པོ་ཅིག་སྒོམ་སོང་། མིག་ཆུ་ཞིག་ད་ཤོར་སོང་ང་ཟེར་ཟེར། ད་དེ་ཅིག་ང་ཚོའི་ཆོས་གྲོགས་དེ་གིས་ཅིག་ཧ་ཅིག་གོ་རོགས་བྱེད་ཟེར་ཟེར། ད་དུག་སེ་ད་བྱུང་མ་སོང་། ཧ་ཅིག་གོ་ན་ཡག་པོ་ཞེ་པོ་ཅིག་ཡོང་པ་ཟེར་ཟེར། ཁ་སང་ཅིག་ནས་སང་ཉིན་དུ་བ་ཆོས་གྲོགས་དེ་ཐུག་ཟ་ཁང་ནང་དུ་བ་ཕར་ཚུར་སྐད་ཆ་གྲངས་ཅིག་བཤད། བློ་སྦྱོང་སྐོར་འདྲ་བཤད་དུས་དུ། འོ་བློ་སྦྱོང་སྒོམ་དགོས་འདུག་བློ་སྦྱོང་སྒོམ་མ་ཐག་ལམ་སང་མིག་ཆུ་ཤོར་གི་ཟེར་ཟེར། ད་དེ་ཕི་ཏོ་བྱས་ཚར་རེད། དཔེ་གཏོར་ཚར་རེད་བྱས་ཙང་། ཨ་ཡ་ད་ཆུ་རྒྱུན་ཡོད་མ་རེད་ཡ། ད་ལྟ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱིས་ཏིག་ཙམ་དེ་ལ་ད་ཡ་འདི་དཔེ་གཏོར་ཆོག་ཆོག་ང་ཚོ་ཅིག་ སྤུ་གུ་ཆུང་ཆུང་ལག་པར་དངུལ་སྤྲད་ཤེས་རེད་ཟེར་བྱས་པ། ད་ལྟ་ད་ལ་རྔན་པ་ཉོ་ག་འགྲོ་ད་རྔན་པ་ཉོ་ག་འགྲོ་ཟེར་ཨ་ཙི་རྒྱུན་ནས་མར་ཉར་བྱས་སྡོད་ཐུབ་ཀྱི་ཡོད་མ་རེད། དེ་མར་ཉར་སྡོད་དགོས་རེད། དེ་མ་ལབ་བྱེད་དགོས་རེད། ད་ང་ཚོ་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། རྟོག་བཟོ་རྒྱག་གི་ཡོད་མ་རེད་ད། བློ་སྦྱོང་ཐོ་ཅོ་ཟེར་བྱེད་ཀྱི་ཡོད་མ་རེད། དཔེ་རྟོག་བཟོ་རྒྱག་བྱེད། ད་ང་ཚོ་བློ་སྦྱོང་གཅིག་པོ་ཙམ་མ་རེད། ཆོས་ག་འདྲ་ཡིན་ན་རྟོག་བཟོ་རྒྱག་གི་ཡོད་མ་རེད། ད་དུང་རྩེ་སྐོར་གནས་སྐོར་སུ་ད་དུ་བ་གླིང་སྐོར་འདྲ་མ་རེད་ཕྱིན་འདུག་གནས་སྐོར་འདྲ་མ་རེད་ཕྱིན་ཆོག་སུ་ནས་ནི་རྟོག་བཟོ་ཞེ་དྲག་རྒྱག་གི་འདུག་བ། ང་ཅིའི་ཕྱིར་ལ་གནས་སྐོར་ལ་ཕྱིན་པ་ཡིན། ཉོ་ཉོ་ཉོ་ལ་གནས་སྐོར་ལ་ཕྱིན་པ་ཡིན་ཅེས་པ། ཨ་ནི་ག་ཚད་བསགས་ཅེས་ཕུལ་བ་ཡིན་ཅིག་བྱས་མ་བྱས་ཟེར། ད་དེ་ཆོ་ག་རེ་རེད། ད་དེ་འདྲ་དེ་སོ་སོས་དགེ་རྩ་བསགས་ཧུར་ཐག་པ་ཐག་བྱས་ནས་དཀའ་ལས་རྒྱབ་ཤོག་དེ་མ་བཅག་གི་དེ་ཆོ་རྒྱུ་ནི་ཡོད་མ་རེད་ད། ད་དུང་སེམས་ནང་ལ་དགའ་ཚོར་དྲག་པོ། ད་ང་ཨ་མདོ་ལ་འགྲོ་དུས་དུ་ཨ་འདྲས་འདྲས་ཕུལ་ཡག་བྱུང་། ཁམས་ལ་འགྲོ་དུས་འདྲས་འདྲས་ཕུལ་ཡག་བྱུང་། ཨ་ནི་སེ་འབྲས་དགེ་གསུམ་ལ་འདི་འདྲས་འདི་འདྲས་ཕུལ་ཡག་བྱུང་། ད་སེ་འབྲས་དགེ་གསུམ་ལ་དངོས་གནས་དཔེ་ད་ལྟ་དཔེ་དཔེ་ཆའི་དོན་དག་ལ་སྡུག་རུས་རྒྱག་ཤེས་མཁན་དགེ་སློང་སྡོམ་བཟང་། ཨ་མོ་བསམ་གྱིས་མི་ཁྱབ་པ་ཞེ་པོ་སླེབས་ཡོད་རེད་པ། དེ་འདྲ་ཕུལ་ཡག་རག་བྱུང་བསམ་བསམ། དངོས་གནས་གཏིང་གི་དཔེ་ཆ་བལྟས་དེ་ནི་བྱང་ཆུབ་ཀྱི་སེམས་ལ་ག་ས་ག་ནས་ཉམས་ལེན་ཡོད་དེ་འགྱོ། སྤུས་དག་དེ་འདྲ་ཡོད་ད། སེ་ར་ལ་ཡོད་རེད། འབྲས་སྤུངས་ལ་ཡོད་ད། ང་ཚོ་ད་དུང་ཉམ་ཆུང་ངུ་ཅིག་ཞོག་ཁ་བྱ་བྱེད། ད་མར་ལྟོ་བ་དེ་ཕིག་གི་འདུག་ཨ། ཡར་ལྟོ་བ་དེ་ཅིག་བྱེད་ཀྱི་འདུག་ཨ། ཨ་མོ། མར་དེ་འདྲེ་ཞིག་འདུག་ཡར་དེ་ལྷ་ཞིག་འདུག་འདྲ་མ་འདྲ། འོ་ཙི་ཅིག་ཞེ་པོ་བྱེད་ཀྱི་འདུག་ཨ། ད་ཅོ་རྒྱུ་ནི་ཤི་སྐྱོང་མ་རེད། ངས་ད་ཡིན་ཤི་ནས་ཆོག་ཏུ་ཞུས་ཡིན་པ། ང་ཚོ་སེ་འབྲས་དགེ་གསུམ་བསྙེན་བཀུར་ལ་སྡོད་མཁན་རེད། ཏིག་ཙི་ཅིག་ཕ་ཏིག་པུ་ཞིག་དགོས་ད། ཆོས་བྱེད་སྟངས་དེ། ཕ་ནན་པོ་ཞིག་ཏིག་ཚུགས་པོ་ཞིག་དགོས་ད། འོ་ད་དེ་བློ་སྦྱོང་ཐོ་ཅོ་ལ་མ་སོང་པ་ས་དེ། གཉིས་པ་དེ་ཡིན་ད། དེ་ནས་བློ་སྦྱོང་ཕྱོགས་རིས་ལ་མ་སོང་པ་ས་དེ། བློ་སྦྱོང་ཕྱོགས་རིས་ལ་མ་སོང་པ་ས་དེ། རང་གི་ཕ་མ་སྤུན་ཀྱག་དང་དགའ་ཉེ་དེ་ག་ལ་ཡང་སྒོམ། གཞན་དག་ཡང་ཅིག་བདུད་མེད་འགྱོ་སུ་དང་བྲང་ཁ་བདེ་སུ་དང་མ་འཆམ་པའི་སུ་ལ་ཡིན་ན། ང་དེ་བློ་སྦྱོང་སྒོམ་གྱི་མེད་ས་བྱས། འདྲ་ཞིག་ཡོད་མ་རེད། ད་ང་ཚོ་ད་ལྟ་འདི་བློ་སྦྱོང་འདི་ཕྱོགས་རིས་རྩ་བ་ཉིད་ནས་མེད་པའི་བསམ་བློ་གཏོང་སྟངས་གཅིག་ཡིན་པ། དེ་འདྲའི་ཕྱོགས་རིས་ཀྱི་སྐད་ཆ་བཤད་ཀྱི་དེ་བློ་སྦྱོང་སྒོམ་སྒོམ་མ། ཕྱོགས་རིས་ཀྱི་སྐད་ཆ་དེ་ང་ཚོ་ཡོད་རེད། པ་ཝང་མའི་ལམ་སྐྱོར་དུ་ཅང་མ་རེད་དེ། ང་རང་ཚོ་ཆུང་ཆུང་སྐབས་ནས་གོམས་བསྡད་ཀྱོག་གི་ངའི་སྤུན་ཀྱག་ངའི་ཕ་ཡུལ་གཅིག་པ། ངའི་མ་ཡུལ་གཅིག་པ། ང་ཚོ་ཡོད་རེད་དེ། དེ་ང་ཚོ་བརླག་དགོས་མ་རེད། དེ་ང་ཚོ་སྒོམ་དགོས་མ་རེད། ག་གལ་ཆེན་པོ་དེ་ང་ཚོ་ཤུགས་ཆེ་ཐག་ཆོད་དགོས་ཡོད་རེད། ཧ་ལམ་འདི་གཅིག་པས། རྡུལ་ཕྲན་མཚོན་ཆ་སོགས་ཤིག་བརྒྱབ་བྱས་གཏོར་གྱི་ནས་གཏོར་མ་ཐུབ་པ་ལྟ་བུའི་ཤུགས་ཆེན་པོ་ཞིག་ང་ཚོ་རྒྱུད་ལ་ཡོད་རེད། རྒྱུན་ནས་གཏོར་མ་ཐུབ་པ་ཅིག་ཡོད་རེད་ད། དེ་ང་ཚོས་ཡང་འཕེལ་རྒྱས་གཏང་དགོས་དང་སྒོམ་དགོས་ཡ་ཁ་སྐད་ཅིག་ཡོད་མ་རེད་ད། འོ་ད་དེ་འདྲའི་མ་སྒོམ་མི་སྲིད་དེ། གང་ལྟར་བུ་དང་འོ་དེ་སྒོམ་གྱི་དེ་དང་ཁ་ཐབས་དེ་ལས་མ་བྱུང་བ་རེད། ག་དུས་ཡིན་ནའི་སྡུག་ག་ཞིག་བྱས་སྡོད་དགོས་ཡ་ཁ་ཐབས་དེ་རེད་ད། ད་ང་ཚོས་ཅིག་ཆགས་སྡང་ཕྱོགས་རིས་རྩ་བ་ཉིད་ནས་མེད་དུ་འཇོག་ཀུན་སྙོམས་ཉི་མ་ལྟ་བུ། ཉེ་རིང་མེད་དུ་འཇོག་གང་ག་ལ་གཅིག་པ་ལྟ་སྟངས། ཁ་སང་ཁ་ཉིན་ང་ཚོ་སྐད་ཆ་ཞིག་ད་བྱུང་སོང་ང་། རང་གི་ཕ་མ་སྤུན་ཀྱག་ཡིན་ནའི་འདྲ། ཕ་ཡུལ་གཅིག་པ་ཡིན་ནའི་འདྲ། དགའ་ཉེ་བློ་དགའ་ཡིན་ནའི་འདྲ། རང་གི་དགྲ་ཡིན་ནའི་འདྲ། བྱུ་རུ་ཡིན་ནའི་འདྲ། ལྟས་ཡིན་ནའི་འདྲ། བདུད་ཡིན་ནའི་འདྲ། གང་ག་སྐྱིད་པོ་ཡོང་ཤོག་བསམ་བསམ་དེ་བཏང་དགོས་རེད། སྡུག་པོ་མ་ཡོང་ཤོག་བསམ་བསམ། ཁོ་རང་གི་ངོ་བོའི་ཆ་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཞིག་ཡོང་ཤོག་བསམ་བསམ་མདོར་ན་དེ་ཡིན་པ། འོ་ད་དེ་ཕྱོགས་རིས་མ་སོང་པ་ཟེར་དུ་འོ་དེ་དེ་རེད་ད། སྤྱི་དོན་གསུམ་ལ་རྟག་ཏུ་ལབ་བྱས། ད་འདི་ཡག་པོ་ཞེ་པོ་ཞིག་འདུག་སྟེ། འདུན་པ་བསྒྱུར་ལ་རང་སོར་བཞག་གསུངས་པ་རེད་ད། ད་ང་ཚོ་ཆོས་དེ་བྱས་ཡིན་པའི་ཁུ་ཐུག་ལ་ཡང་། ནང་ལོགས་ཀྱི་བསམ་བློའི་ནང་དུ་འགྱུར་བ་ཞེ་པོ་ཅིག་ཐེབས་པ་ཞིག་བྱས། ཕྱི་ལོགས་ཀྱི་རྣམ་འགྱུར་དེ། ནམ་རྒྱུན་དུས་རྒྱུན་དུ་བསྟན་དུས་ཡག་གི་རང་བབས་ཀྱི་གནས་ཚུལ་གཅིག་ཡོད་རེད་པ། དེ་ག་ནས་མར་བཞག་བྱས་སྡོད་དགོས་རེད། ཅིག་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་སོ་ནས་མ་བྱེད་པ་བྱས། ཕྱི་ལོགས་ཀྱི་རྣམ་འགྱུར་དེ་ནམ་རྒྱུན་ང་རང་ཚོ་ཕར་ཚུར་མི་ཐུག་བསྡད་པ་དང་ཕར་ཚུར་ཁ་བརྡ་ལས་བསྡད་པའི་ཁུ་ཐུག་གི་རྣམ་འགྱུར་གཅིག་ཡོད་རེད་པ། འོ་ད་ག་བཞག་ད་སེམས་ནང་དེ་ནི་དངོས་གནས་དཔེ་གཅིག་རྒྱུན་ནས་ངུ་ཤོར་ན་ཨ་ར་མ་བདེན་པ་ལྟ་བུ་གཅིག་གིས་ཤུགས་རྒྱབ་བྱས་སྡོད་ཡ་ཅིག་འོ་ད་དེ་འདྲ་ཅིག་ག་འདྲ་འགྲོ་ཡ་ཅིག་ད་ང་ཚོ་ག་རེ་སུ་དང་བསམ་བློ་ནང་བལྟས་སླེབས་ད་འདི་གང་ཕྱི་ལོགས་ལ་གཏོང་ཤག་གང་ག་ཕི་ཏོ་གཅིག་གིས་དེ་དགེ་རྩ་བལྟས་ཚོད་པ་དེ་ཕྱི་ལོགས་དེ་གཏོང་། དགེ་རྩ་བལྟས་ཚོད་པ་དེ་ཕྱི་ལོགས་དེ་གཏོང་། ཆོ་རྒྱུན་ནས་ཡོང་བ་རེད། བྱས་ཙང་ལམ་འགྲོ་རྒྱུན་ནས་རྒྱུག་གི་ཡོད་མ་རེད། དེ་དགེ་རྩ་མ་ཡོང་པའི་རྟགས་བསྟན་དུས་བར་ཆད་ཀྱི་ངོ་བོ་ཅིག་རེད་ད། དགེ་བ་བྱས་ཡོང་དུས་ལམ་འགྲོ་མ་འགྲོ་ཡག་གི་རྟགས་ཅིག་འོ་ད་དེ་རེད་ད། ད་བསམ་བློའི་ནང་ལ་ཅིག་ག་ཚད་ཀྱི་ཅིག་འགྱུར་བ་ཤུགས་ཆེན་པོ་དང་ག་ཚད་ཀྱི་ཅིག་འཐེན་ཡོང་གི་འདུག་ན་ལས། ཕྱི་ལོགས་ཀྱི་རྣམ་འགྱུར་དེ་ནམ་རྒྱུན་བསྟན་དུས་ཡག་གི་རང་བབས་ད་ག་རང་ལ་ཞོག་ཞོག་གསུངས་པ་རེད་བ། དཔེར་ན་ཅིག་ང་ཚོ་མཚམས་མཚམས་ཅིག་སྤྱི་སྤྱོད་རླངས་འཁོར་ནང་ལ་ཡར་མར་འགྲོ་བསྡད་པའི་ཁ་ཐུག་ལ་ཡང་། ད་དུང་དེ་རྒན་གོག་སུ་དང་ནད་པའི་སུ་ལ་མཐོང་ཡོང་དུས་ད་སེམས་ནང་ད་ཕར་ཅིག་དེ་གནས་ཐུབ་ཚད་ཀྱི་ཅིག་སྙིང་རྗེའི་སུ་འདྲ་ད། ཨ་ར་མ་བདེན་པ་ལྟ་བུ་བྱུང་ན་ནི་ཡང་དཔེ་ཅིག་ངུ་ཅིག་ཕི་ཀའི་ཐམས་ཅད་དཔེ་ཞིབ་ཞིག་གི་དུས་སུ་དེ་འདྲའི་བྱེད་དགོས་མ་རེད། གཙོ་བོ་སེམས་ཀྱི་འགྱུར་བ་གཏོང་སྟངས་དེ་རེད་པ། ད་དེ་འདྲ་རེད་ད། ཨ་ན་ང་ཚོ་སྒོམ་རྒྱག་དེ་ཡིན་གཅིག་མིན་གཅིག་གི་ངས་ཁ་སང་ཉིན་ཞལ་ཤུབས་ཞུས་པ་ཡིན། ཡིན་གཅིག་མིན་གཅིག་གི་ཅིག་བར་སྐོར་ནང་འགྲོ་དུས་ཡག་སོ་ད། རྩེའི་སྟོད་ལ་མི་གང་མང་སར་ཅིག་ལ་ཕྱིན་ཅིག་ཙོག་ཙོག་ཅིག་སྒོམ་རྒྱབ་དུས་ཡག་སོ་དེ་འདྲ་བྱེད་དགོས་མ་རེད། སོ་སོའི་ནང་ལ་ཕར་བསམ་བཏང་དུས་ད་ད་གས་འགྲིག་གི་འདུག་པ། ད་འདི་ཡག་པོ་ཞིབ་ཆོག་ཚིག་འདི་འདི་ང་ཚོ་སེམས་ལ་བཞག་རོགས་ཨ། རྒན་གོག་ཚོའི་སེམས་ལ་བཞག་རོགས་བྱེད། གཞོན་པ་ཚོའི་སེམས་ལ་བཞག་རོགས་བྱེད། དགེ་འདུན་པ་རྣམ་པ་ཚོའི་ཐུགས་ལ་བཞག་རོགས་བྱེད། འདི། འདུན་པ་བསྒྱུར་ལ་རང་སོར་བཞག་ཟེར། སྤྱོད་ལམ་རང་སོར་ཞོག་ཟེར་ཡག་པོ་རེད། ང་ཚོ་ཅིག་ཁྱིམ་ཚང་ནང་ལ་ཡང་ཅིག་དང་མཆོད་རྟེན་གྱི་སོ་འདྲ་སླེབས་ཡོང་དུས། ཕ་གིའི་ཅིག་མེད་ཤི་བོ་རེད། དེ་འདྲ་ལ་ཡང་ཤ་ཚ་རེད། བརྩེ་དུང་རེད། ཕ་གི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རོགས་བྱེད་བསམ་བསམ་རེད་ད། ཤི་བོ་དེའི་བསགས་ཤུགས་ཀྱི་སྡིག་སྒྲིབ་དེ་ག་གང་ག་དག་རོགས་བྱེད་ན་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་ཤུགས་ཆེ་ཡོད་ཅེས་བསམ་བློ་དེ་ཨ་ར་མ་བདེན་པ་ལྟ་བུ་ཞིག་ཡོད་ན་ལས། འདིའི་ཅིག་སྦྱིན་བདག་གི་འཁྲིས་ལ་ངུ་གི་འདུག་ཡག་སོ་དེ་འདྲ་མ་འདྲ་མ་བྱེད་བྱས། ཨ་ནི་མ་གདོང་པ་མ་སྐྱོ་བསྡད་པ་གི་དུས་ལ་ནམ་རྒྱུན་གྱི་རྣམ་འགྱུར་དེ་ན་དེ་འདྲའི་རེ་ཅིག་བསྟན་བྱས་མ་སྐྱོ་བསྡད་ན་ད་ག་འགྲིག་ཡོད་རེད། གདོང་སྒང་ལ་ཚུར་བསྟན་དགོས་འདྲ་གི་གི་ཡོད་མ་རེད། ཨ་ནི་ང་ཚོ་ནམ་རྒྱུན་ཞེ་པོ་ཅིག་བཤད་ཀྱི་འདུག་ཨ། ཨ་ཙི་ནད་པ་སྐྱོ་པོ་ཞེ་པོ་མཐོང་བྱུང་། ཨ་ནི་ང་ནི་སྙིང་ཞེ་པོ་ཅིག་བྱེད་བྱུང་། ཨ་ནི་ག་རེ་ཟེར་དུས་ང་རང་སེམས་པ་སྐྱོ་པོ་རེད་བ་ས་བྱས། དོན་ངོ་ཐོག་ཐོག་ཕིང་གཅིག་གིས་ལས་ཤོར་མ་རེད། འདི་འདྲ་གི་སེམས་པ་སྤྲོ་པོ་ཆེ་དཔེ་སྣུམ་འཁོར་ན་ཚ་དང་ཨར་མ་ལྡན་པ་ལྟ་བུར་བྱུང་ན་ཡང་འདི་སྨན་རིན་སྤྲོད་ཡ་བྱེད་ཡ་ཞིག་ཡང་མིན་ན་དོ་ཡང་དེ་ཤ་ཉོ་ཡ་བྱེད་ཡ་ཞིག་སྒོར་མོ་50་ཙམ་ཞིག་ལ་མེད་10་ཙམ་ཞིག་ལ་མེད་ན་ཅིག་སྤྲོད་ད། དེ་མི་འདུག་ག་ཁ་གཅིག་པོ་ཁ་གཅིག་པོ་མ་གཏོགས། དེ་ཁྱོན་ནས་བྱེད་ཡོད་མ་རེད། དོན་ངོ་ཐོག་ལ་སྙིང་རྗེ་ཡོད་མ་རེད། སྙིང་རྗེ་ཟེར་ཡ་དེ་ཕྱོགས་མཐོ་ནས་བྱེད་ཡ་ཡོད་མ་རེད། སྙིང་རྗེ་ཟེར་ཡ་དེ་ཕྱོགས་མཐོའི་སྐད་ཆ་མ་རེད་ད། ནི་ད་འདི་ན་དེ་ལས་དགོས་རེད། སེམས་ན་དེ་ལས་དགོས་ཡ་ཆགས་ད་རེད། ད་དོ་ཚོ་ང་ཚོ་མ་སེམས་ལ་མ་བཞག་ཤོག་ད་འདི་ང་ཚོ་བཞག་དགོས་ཀྱི། དེ་ཤ་ཡང་ང་ཚོ་ཅིག་ཆོས་བྱེད་ཡ་དེ་མང་པོ་ཆགས་འདི་འདྲས་ཀྱི་ཐོག་ནས་ཅིག་སོ་སོའི་དགེ་རྩ་དེ་ཡང་ཕི་ཏོ་གཏོང་གི་འདུག་ཡ་དེ་དེ་ཡག་པོ་ཁྱོན་ནས་མི་འདུག་ག་རྟོག་བཅོས་བྱེད་ཀྱི་འདུག་ཡ། ད་ནི་དངོས་གནས་ཀྱི་ཅིག་ཞུ་དགོས་སའི་བླ་མ་དེ་འདྲས་དང་སོ་སོས་དངོས་གནས་ཡིད་ཆེས་དད་པ་གཏན་འཁེལ་སྐྱེས་དེ་ཡོད་པ་བླ་མ་དེ་འདྲས་ད་དེའི་སྐུ་མདུན་ལ་ཞུ་གི་རེད། ཨོ་ང་དགེ་བ་འདི་འདྲས་བྱས་པ་ཡིན། ཕི་འདྲས་བྱས་པ་ཡིན། ཨེ་འདྲས་བྱས་པ་ཡིན་ཆ་ཚང་ཡང་ཞུ་གི་རེད། ད་ས་བླ་མ་ལ་སྦ་གསང་མེད་པའི་ཐོག་ནས་ཡང་ཞུ་གི་རེད་ད། དེ་ཡང་ཕུལ་བཞག་པ་ཡིན་ན་ཡང་ཁོ་ཕན་ཡོན་གཅིག་རེད། གཏོང་ཕུལ་ཟེར་ཡག་སོར་བྱས་ཁོ་རྟོགས་པ་འབུལ་ཡག་འདུག་ག་དེའི་སོར་བྱས། ད་ང་ཚོ་རྟོགས་པ་ཞེས་འདི་འབུལ་ཡག་ཅང་ཡོད་མ་རེད་དེ། ཚུར་བསགས་ཤོག་མ་ཎི་ཡིན་ནའི་འདྲ་ག་ནས་དེ་བླ་མ་ལ་ཡར་ཞུ། གཞན་དག་གང་ག་རྟོག་བཅོས་རྒྱག་གི་མ་རེད་དེ། ཁྱེད་རང་མ་ཎི་100000་བསགས་ན་རྟོག་བཅོས་གང་ག་ཅིག་ཏུ་ཞུ་གོ་100000་བསགས་པའི་ཕན་ཡོན་ཅང་ཡོད་ཀྱི་མ་རེད་ད། མ་ཎི་10་ཙམ་ཞིག་བསགས་ཙམ་ཞིག་མ་གཏོགས། མང་མང་ཉུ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 ང་འགྲོ་གི་རེད་བ། ད་འདི་ཐུགས་ལ་བཅས་ཡིན་ཞོག་ཤོག་ཨ། འདུན་པ་བསྒྱུར་ལ་རང་སོར་བཞག་བྱས། ད་དེ་ནས་ཡན་ལག་ཉམས་པ་བརྗོད་མེད་ཅེས་བྱ། མི་གཅིག་ཡན་ལག་ཉམས་སྐྱོ་དེ་འདྲ་ཡིན་ན་རྐང་པ་རེད་ལག་པ་རེད་མིག་རེད་དེ་འདྲའི་གི་ཐོག་ལ་སྐྱོན་ཡོད་འདྲ་ཡིན་ན། ཨ་ནི་ང་ཚོས་ཞ་ར་ཟེར་ཡག་སོང་འདྲ་ཅིག་ཤ་རུས་ཟེར་ཡག་སོང་འདྲ་དེ་འདྲ་མ་ལབ་འོ་གསུངས་པ་རེད་ད། རྩ་བ་ཉིད་ནས་ལབ་ཆོག་གི་མ་རེད། ཕར་ཕྱོགས་ཞ་ར་ཡིན་ནའི་འདྲ་ཞ་རུས་ཡིན་ནའི་འདྲ་ག་རེ་ཡིན་ནའི་ཡིན། ང་ཚོ་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད་གསུངས་པ་རེད། ག་ཚད་ཤེས་ནས་མ་ཤེས་ནས་ཁྱེད་རང་གི་པཱ་ལགས་བྱེད་མྱོང་ཡོད་རེད། ཨ་མ་ལགས་བྱེད་མྱོང་ཡོད་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་པཱ་པཱ་ཨ་མ་ལ་ཞ་ར་དང་འདྲ་ག་ག་ལབ་མྱོང་ཡ་མེད་པ། འོ་དེ་དང་གཅིག་པ་གཅིག་རྐྱང་རེད་པ། ད་མིའི་ཡན་ལག་ཉམས་པ་གཅིག་རྐང་ལག་གི་ཐོག་ནས་སྐྱོན་ཡོད་རྒྱུ་དེ་འདྲ་འདུག་ན། དེས་ཟིན་བྱས། ཨ་ནི་ཁོ་ལ་མ་སྨད་གཏོང་ཨ་གསུངས་ཏེ། དེ་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། ང་ཚོ་ཁག་ཅིག་མི་ལ་ཆེད་ལས་རྒྱག་སྐྱིད་པོ་ཞེ་པོ་འདུག་ག་འདུག་སེ་ལྟོ་རེ་ཅིག་ཟས་བྱས་འདུག་ཁ་བརྡ་བྱས་སོང་ཡག་ཅིག་ཕྱིན་སོང་ཟེ། ཅོ་དེ་འདྲ་ཅི་ཅི་མ་མ་ཅིག་ཅིག་བྱས་ཤག་ཟེར་ཟེར་གཅིག་ལ། ཡང་དེ་ནས་མ་ཅིག་འགྲོ་ཉིན་སོང་འོ་ཟེ་དེ་གོམ་པ་རྒྱག་སྟངས་ལྟོས་དང་ཟེར་སོང་། གང་ག་ཅིག་ལབ་བྱས་ད་ག་ན་འཛམ་བུ་གླིང་འདིའི་སྒང་ལ་ཁོ་རང་མ་གཏོགས་ཅིག་མི་འདུག་ག་ད་དེ་འདྲ་བྱེད་ཆོག་མ་གཏོགས་དེ་སྡིག་པ་ཞེ་པོ་ཅིག་རེད་དེ། ཡན་ལག་ཉམས་པ་བརྗོད་མི་བྱེད་ཟེར་འདུག་ཨང་། ཕ་གི་མ་ཉམས་དེ་འདྲ་ཡིན་ནའི་འདྲ་བརྗོད་ཀྱི་དེ་ནས་སྡིག་པ་ཡོད་པ་ཙམ་དུ་མ་ཟད་ཉམས་སྐྱོ་ཡིན་ནའི་འདྲ་བརྗོད་ཀྱི་དེ་ནས་ཆོག་ཡོད་པ། ག་རེ་ཟེར་ན་མིའི་སེམས་གསལ་གྱི་རེད། ཡག་པོ་འགྱུར་ནི་ཡོད་མ་རེད། ཡན་ལག་ཉམས་པ་བརྗོད་མི་བྱ་ཞེས། གཞན་ཕྱོགས་གང་ཡང་མི་བསམ་པ་གསུངས་པ་རེད་ད། གཞན་གྱི་སྐྱོན་གྱི་སྒོ་ནས་བསམ་བློ་ཁྱོན་ནས་མ་བཏང་། སྐྱོན་གྱི་ཕྱོགས་ནས་བསམ་བློ་རྩ་བ་ཉིད་ནས་མ་གཏོང་གསུངས་པ་རེད། སྐྱོན་གྱི་ངོས་ནས་བསམ་བློ་བཏང་དགོས་བྱུང་ན་ད་ང་ཚོ་གཅིག་རྗེས་སུ་ཡི་རང་ས་ད་རྩ་བ་ཉིད་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་ད། སྐྱོན་རྩ་བ་ཉིད་ནས་མེད་དུ་འཇོག་གི་མི་ཞིག་ཁྱེད་ཤི་སོང་ད་དཀའ་ལས་ཁག་པོ་རེད་བ། འཛམ་བུ་གླིང་འདིའི་སྒང་ལ། དངོས་གནས་དཀའ་ལས་ཁག་པོ་རེད། སྐྱོན་ཉུང་ཉུང་ཡོན་ཏན་མང་པོ་ཡིན་དོན་རེད། འོ་ད་མང་ཉུང་སྐད་ཆ་རེ་བཤད་བྱས་གཅིག་ཁྱེད་ཤི་ད་ཟེར་ན་ཁྱེད་ཡ་ཡོད་རེད་མ་གཏོགས། སྐྱོན་རྩ་བ་ཉིད་ནས་མེད་དུ་འཇོག་གི་མི་ཞིག་ཁྱེད་ཤི་ད་ཟེར་དུས་ད་སངས་རྒྱས་ཤིག་ཁྲིད་ཡོང་དགོས་བྱེད་ཀྱི་རེད་བ། ཨ་ནི་ང་ཚོས་སྤྱན་རས་གཟིགས་ལྟ་བུ་ཞིག་བཞག་འོ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཞིག་བཞག་རྒྱལ་བ་འོད་སྲུང་ལྟ་བུ་ཞིག་བཞག་རྗེ་བཙུན་འཇམ་དབྱངས་ལྟ་བུ་ཞིག་ཁྱེད་ཡོང་རྒྱུ་ནི་མ་གཏོགས་ཅིག་ད་དཀའ་ལས་ཁག་པོ་འདུག་ག་ང་ཚོ་ཚོང་བ་སྐྱེལ་ཏེ་སྐྱེལ་ཤེས་མེད་མི་གཅིག་ལ་མཛུབ་གུ་བཙུགས་ག་འགྲོ་ཕྱིན་ན་སྐྱོན་ཅི་ཡང་མེད་པ་ཅིག་ག་པར་ཡོད་རེད། ཡང་དགེ་མཚན་གྱི་ཐོག་ནས་བསམ་བློ་བཏང་མིན་ན་དགེ་མཚན་རྒྱུན་ནས་མེད་འཇོག་གི་མི་ཡོད་མ་རེད་ད། མི་ཁ་ཤས་གཞན་དག་གི་ཐོག་ལ་ཡི་གེ་ཤེས་མཁན་ཡོད་མ་རེད། ཆོས་ཀྱི་ཐོག་ལ་གལ་ཡོང་གི་ཡོད་མ་རེད་དེ། ཁ་ལག་ཡག་པོ་ཞིག་བཟོ་ཐུབ་མཁན་དེ་འདྲ་འདུག་ག་འཕྲོ་བརླག་བཏང་གི་མ་རེད། མང་ཉུང་འཚམ་པོ་ཞེ་པོ་བཟོ་གི་རེད། ཨ་མོ་ཞིམ་པོ་ཞེ་པོ་ཡག་པོ་ཞེ་པོ་བཟོ་ཐུབ་མཁན་ཞིག་འདུག་ག་ད་ཡང་ཁོ་ཁ་ལག་བཟོ་ཡ་འདྲ་ཅང་ཡོད་མ་རེད། ཡང་མོ་ཊ་བཟོ་སྟངས་དང་དེ་འདྲ་གི་ཐོག་ལ་མཁས་པ་ཞེ་པོ་འདུག་ག་ཡང་ད་དེ་ང་ལ་མི་འདུག་ག་ངས་བདག་ཉིད་ཤེས་ཕྱོགས་བསྡུ་ཞུས་ཡིན་པ། འདུག་སེ་བསམ་བློ་བཏང་བྱས་སྡོད་ཞུ་ད་མི་ག་འདྲས་ཅིག་མེད་ན་ལས་ང་མ་ཚང་བསྟན་རྒྱུ་གི་ཆ་རྐྱེན་རེ་རེ་ཁོ་ཚང་སྡོད་རེད་ད། ང་ལ་མི་འདུག་ཁོ་ལ་འདི་འདུག་ང་ལ་མི་འདུག་ཁོ་ལ་འདི་འདུག་ཟེར། དཔེར་ན་ང་ཚོ་སྤྱི་ཚོགས་རེ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ང་ཚོ་འདིར་བཞུགས་དུས་ཀྱང་དགེ་འདུན་པ་དེ་གས་ཀྱིས་དཔེ་ཆ་དེ་དེ་སྐྱོར་ཤེས་ཀྱི་ཡོད་རེད། ཞབས་བརྟན་དེ་དེ་བྱེད་ཤེས་ཀྱི་ཡོད་རེད། མཆོད་པ་དེ་དེ་བཞེངས་ཤེས་ཀྱི་ཡོད་རེད། འདིར་བཞུགས་དུས་ཀྱང་པཱ་ལགས་ཨ་མ་ལགས་དང་བུ་བུ་མོ་ཚོས་མཆོད་པ་བཞེངས་ཤེས་ཀྱི་མ་རེད་པ། མཆོད་པ་བཞེངས་དང་ཟེར་ན་ཨ་ལགས་པད་ཁོག་ཚུར་བཞེངས་འགྲོ་ཡོད། བཞེངས་ཤེས་ཀྱི་མ་རེད། ད་ཡང་ང་ཚོས་མ་ཤེས་པ་དེ་ལས་ཁོང་ཚོས་མང་པོ་ཤེས་ཀྱི་རེད། ཚོང་སྐྱེལ་སྟངས་རེད། ཅིག་ཚེམ་བུ་རྒྱག་སྟངས་རེད། ཚོང་རྒྱག་སྟངས་དེ་འདྲ་ཐོག་ལ་ང་ཚོས་མགོ་རྩ་བ་ཉིད་ནས་མ་ཚོས་ཏེ་ཁོང་ཚོས་གྲུང་ཐག་ཆོད་ཀྱི་ཐོག་ནས་ཡང་ཐག་ཆོད་པའི་ཚ་ཅིག་ཅིག་བྱས་ཡང་འདྲ་ཡང་ཁོང་ཚོ་ཡང་ཁྱད་ཆོས། གང་ལྟར་སོ་སོ་དུ་བསམ་སྟངས་ཅིག་ཏུ་འཛམ་བུ་གླིང་མི་ག་འདྲས་བསམ་སྟངས་ནི་ང་ལ་མེད་དུ་འཇོག་གི་ཆ་རྐྱེན་རེ་རེ་ཁོ་ཡོད་ད། དུས་སང་དེའི་ཐོག་ནས་བསམ་གཏོང་ཞོར་བྱེད་དགོས། ཁོའི་སྐྱོན་གྱི་ཕྱོགས་དེ་ནས་བསམ་བློ་བཏང་ག་ཕྱིན་མི་ད་ཕལ་ཆེར་ང་ཚོ། དངོས་གནས་ང་ཚོ་ད་ལྟ་འདིར་བཞུགས་དུས་ཀྱང་དགེ་འདུན་པ་མང་པོ་ཞེ་པོ་ཞིག་འདུག་ཨ། འདིར་བཞུགས་དུས་ཀྱང་དགེ་འདུན་པ་རེ་རེ་ལ་ཡང་། གཟུགས་ལང་ཚོའི་ཆ་ནས་ཡིན་ན་ཡང་འདྲ། བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ཡིན་ན་འདྲ། དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཡིན་ན་ཡང་འདྲ། དཔེ་ཆ་བགྱིས་མ་བགྱིས་ཀྱི་ཐོག་ནས་ཡིན་ན་ཡང་འདྲ། སྐྱོན་སྣ་རེ་མེད་རྒྱུ་དེ་དཀའ་ལས་ཁག་པོ་ཆགས་འདུག་རེད་པ། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོས་དད་པ་བྱེད་ཀྱི་མེད་ཟེར་ནས་ཟེར་གྱི་བསྡད་པ་ན། དགེ་འདུན་སྟོབས་ལགས་འདི་གས་ཅིག་ལ་ང་དད་པ་མེད་ཟེར་གྱི་བསྡད་ན་ད་སོ་དད་པ་བྱེད་དགོས་རེད། དགེ་འདུན་ལ་སྐྱབས་སུ་མཆི་ཟེར་སའི་དགེ་འདུན་ག་པར་ཡོད་རེད་ད། མི་འདུག་ག་སྐྱོན་གྱི་ཕྱོགས་ནས་བསམ་བློ་བཏང་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ད། དཔེ་ཡོད་ས་མཐོན་པོ་ལ་བཞུགས་དུས་འཇོག་གི་ཅིག་དཔེར་ན་ས་10་པ་བ་ལས་ང་ཚོས། རྗེ་བཙུན་བྱམས་མགོན་ལྟ་བུ་ལས་ང་ཚོས་ཕལ་ཆེར། ང་ཚོས་དད་པ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་རྗེ་བཙུན་བྱམས་མགོན་སངས་རྒྱས་རང་ད་མ་རེད་པ། ད་དུང་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་རེད་པ། ཨ་ནི་འཇམ་དབྱངས་དེ་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་རེད་པ། སངས་རྒྱས་རང་མ་རེད་པ། བྱང་ཆུབ་སེམས་དཔའི་སྒང་ལ་སངས་རྒྱས་ཟེར་ཡ་གཅིག་འདུག་ག་ཡང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རང་རེད་མ་གཏོགས་ད་ལྟ་ཤེས་སྒྲིབ་སྤང་རྒྱུ་དེ་འདུག་ག། ཡང་ང་དད་པ་བྱེད་ཀྱི་མིན་ཟེར་ལབ་བཤད་ན། དེ་ཁྱད་མཚར་འདུག་ག། དེ་སོང་ད་སྐྱོན་གྱི་ཕྱོགས་ནས་བསམ་བློ་རྩ་བ་ཉིད་ནས་མ་གཏོང་གསུངས་པ་ལྟར། གཞན་ཕྱོགས་གང་ཡང་མི་བསམ་པ། མི་གཞན་དག་གི་སྐྱོན་གྱི་ཕྱོགས་ནས་བསམ་བློ་རྩ་བ་ཉིད་ནས་མ་གཏོང་། ཡོན་ཏན་གྱི་ཕྱོགས་ནས་བསམ་བློ་གཏོང་ཤོག་ཟེར་ནས། བཟའ་ཚང་ཡིན་ནའི་ལ་འཆམ་གྱི་རེད། སྐྱོན་གྱི་ཕྱོགས་ནས་བསམ་བློ་རྐྱང་རྐྱང་བཏང་བྱས་དུས་ད་ཨ་ནི་མ་འཆམ་པ་ཚ་པོ་ཞེ་པོ་ཆགས་ས་རེད། འོ་ད་ཟ་རྒྱུ་འཐུང་རྒྱུ་རི་སྤུངས་ཞུས་ནས་ལས། ཨ་ནི་ག་དུས་ཡིན་ནའི་ལས་ད་རྩེ་ཤིག་ཤིག་ཤིག་ལ་སྡོད་དགོས་ཆོག་རྒྱུ་ནི་ཡོད་མ་རེད་ད། གཞན་ཕྱོགས་གང་ཡང་མི་བསམ་མོ་ཞེས། ད་ཉོན་མོངས་གང་མཆིས་སྔོན་ལ་སྦྱང་གསུངས་པ་ད་འདི་དངོས་གནས་ཞེ་པོ་ཅིག་རེད། ད་སོ་སོའི་རྒྱུད་ལ་མ་སོ་སོས་བརྟག་དཔྱད་བཏང་བྱས། ག་རེ་ཟེར་ལབ་འདུག་ད་ང་ཚོ་ཆོས་འགོ་བཙུགས་པ་ཡིན་ཆོས་འགོ་བཙུགས་པ་ཡིན་ཟེར་ན་ཡོང་འདུག་ད། སོ་སོའི་སྐྱོན་ལ་སོ་སོས་བརྟག་དཔྱད་བྱེད་དགོས་རེད། ད་སོ་སོ་ཁ་མང་པོ་འདུག་གས། ཟས་རགས་པོ་འདུག་གས། ཆགས་སྡང་ཚ་པོ་འདུག་གས། སེར་སྣ་ཚ་པོ་འདུག་གས། ཆོས་མ་སྐྱིད་པ་ཚ་པོ་འདུག་གས། གར་ཏོ། སོ་སོས་བསམ་བློ་ཅིག་བཏང་བྱས་ཨ་ནི་སོ་སོའི་བསམ་བློ་དེ་སྐྱོན་ལྔ་དྲུག་ཞུས་ན་སྐྱོན་ལྔ་དྲུག་དེ་གའི་དེབ་དེ་ག་ལ་ཅིག་ཀློག་པ་ཤེས་པའི་སོ་སོའི་ཆ་ལམ་དེ་ག་ལ་མེད་པ་བཟོ་ཐུབ་ཡ་སོ་དེ་འདྲའི་དེ་ཡོད་མ་རེད་པ། ད་དེ་གའི་གི་ནང་ནས་ཡང་སྐྱོན་ཞིག་ཤུགས་ཤོས་ག་རེ་འདུག། དེ་སང་སྔོན་ལ་ཨང་དང་པོ་ལ་སྐྱོན་ཤུགས་ཆེ་ཤོས་དེ་མེད་པ་བཟོ་དགོས། དཔེར་ན་སོ་སོ་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ན། གཞན་དག་དེ་གའི་ཨོ་ཙི་ཡོད་པ་བྱས། ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ན་ད་མ་འོངས་པ་ན་ཁོང་ཁྲོ་དེ་ཉལ་བ་ལ་གཡུག་གི་རེད་ད། དེ་སང་ད་ངས་ཁོང་ཁྲོ་དེ་བཅག་ཡག་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་འདུག་ལྟ་དགོས་ཨ་ལེ་སྔོན་ལ་ཡ། ད་ཡང་ཁོང་ཁྲོ་དེ་འདྲ་ཞེ་དྲག་ག་གེ་མེད་པ་བྱས། འཆམ་ཡག་ལ་དགའ་བོ་ཞེ་པོ་ཅིག་ཡོད་པ་བྱས་བྱས། ཡང་མིན་ན་བཏུང་ཡག་ལ་དགའ་བོ་ཞེ་པོ་ཅིག་ཡོད་ན། ཁྱེད་རང་གི་ངོས་ནས་སྐྱོན་ཆེ་ཤོས་ནང་གི་ཆེ་ཤོས་དེ་བཏུང་ཡག་དེ་ཆགས་འདུག་རེད། ཁྱེད་རང་ངོས་ནས་སྐྱོན་ཆེ་ཤོས་ནང་གི་ཆེ་ཤོས་དེ་འཁྱམ་ཡག་དེ་ཆགས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འགྲོ་སྟངས་དེ་འོ་དེ་རེད་ད། སོ་སོས་སོ་སོའི་རྒྱལ་ཡོན་ཐོན། སོ་སོས་སོ་སོའི་ཨེམ་ཆི་ཐོན། སོ་སོས་སོ་སོའི་ཉེན་རྟོག་པ་ཐོན་བྱས། སོ་སོས་སོ་སོ་བཀྲུང་། སོ་སོའི་ནད་སོ་སོས་བཅོས། སོ་སོའི་ཁབ་སོ་སོས་བརྒྱབ་བྱས། སོ་སོ་ངོས་ཀྱི་སྐྱོན་ཆེ་ཤོས་དེ་སོ་སོས་བརྟག་དཔྱད་བཏང་བྱས་ད་དེ་མེད་པ་བཟོ་དགོས་རེད། ག་རེ་ཟེར་ན་གོ་ལོག་ཆེ་ཤོས་དེ་སྐྱོན་ཆེ་ཤོས་དེ་སྐྱེ་ཡོང་གི་རེད་པ། ཞོ་དམྱལ་བ་ཡོང་མཁན་དེ་རེད། ཚེ་འདི་ལ་མ་སྐྱིད་པ་བཟོ་མཁན་དེ་རེད། དེ་སང་ཉོན་མོངས་གང་མཆིས་སྔོན་ལ་སྦྱང་ཟེར་བ་དེ། ད་སྐྱོན་ཆག་ཆག་དེ་ནས་མར་འགོ་བཙུགས་བྱས་སྤང་ཡག་ཅིག་རྒྱག་ད་ནི་གནད་འགག་ཆག་ཅིག་གར་ཏོ། ཁ་ཚ་དགོས་གཏུགས་ཅིག་ལ་ཡང་ང་ལ་གནོད་པ་སྐྱེལ་ཡོང་མཁན་ཅིག་ག་འདྲ་ཅིག་གི་ཐོག་ནས་སྐྱེལ་གི་འདུག། དེ་ཨང་དང་པོ་སྤང་ཡག་ཅིག་རྒྱག་ནང་པ་སངས་རྒྱས་པའི་སྤང་བྱ་སྤང་ཡག་དང་དེ་འདྲ་གི་རིམ་པར་ཅིག་འགོ་བཙུགས་ན་དེ་རེད་ད། ཉོན་མོངས་གང་མཆིས་སྔོན་ལ་སྦྱང་བྱས། དེ་ནས་འབྲས་བུ་རེ་བ་ཐམས་ཅད་སྤང་། འབྲས་བུ་རེ་བ་ཐམས་ཅད་སྤང་ཟེར་དུས་དང་། ང་རང་ཚོས་མི་གཞན་དག་ཅིག་ལ་ཕར་ཕན་རེ་ཞིག་ཐོགས། དང་དེ་གཅིག་ཁོའི་སེམས་ལ་ཕན་ཐོགས་པ་ཞིག་དང་སེམས་ལ་བབ་པ། ཡང་ན་ཁོའི་འཚོ་བ་རེད། ཡང་ན་ཁོའི་ནད་ན་ཚ་རེད། དེ་འདྲ་ལ་ཡང་ཕན་ཐོགས་པའི་ལས་ཀ་རེ་བྱས་ཤོག་ན། ད་དེའི་ཕྱི་ལོགས་དེ་ལ་ཡང་ང་ཚོ་རེ་བ་སྐྱེ་གི་འདུག་ཡག་སོང་རེད། ངས་ད་རེས་ཕར་ཕན་ཐོགས་འདི་བྱས་པས་ཡང་མ་འོངས་པ་ན་ང་ཅི་བྱེད་ཅིག་ཉོ་ཉོ་ཉོ། འོ་ད་དེ་རེ་བ་སྐྱེ་གི་བསྡད་པ་ཡིན་ན། འབྲས་བུ་རེ་བའང་ཟེར་དུས་དུ། མཐའ་གཅིག་ཏུ་ཁོ་ཕན་རོགས་བྱེད་བསམ་བསམ་བསམ་ཚུལ་བྱུང་མ་སོང་ང་། ད་དུང་ད་དུང་ག་རེ་བྱས་པ་སེམས་ཚོང་རྒྱབ་པའི་བཟོ་ཆགས་སོང་ང་། ད་རེས་ཕར་འདི་དང་ང་ཚུར་ཟེར་ཅིག་ཡང་ཕར་འདི་དང་ཡང་ང་ཚུར་ཟེར་ཅིག་དོན་ངོ་ཐོག་ཏུ་ཚོང་རང་རེད་བཤད་མ་གཏོགས་ཅིག་གི་བསམ་པ་རྣམ་དག་བློ་གཅིག་སེམས་གཅིག་གི་ཐོག་ནས་ཁོ་ཕན་ཐོགས་རོགས་བྱེད་བསམ་བསམ་བསམ་ཚུལ་དེ་མི་འདུག་ག། ད་ལྟ་འདི་སྐོར་རེ་ཡོད་གསུངས་ཡོད་དམ། ད་དེ་འདྲ་གི་རེ་བ་མ་རྒྱག་གསུངས་པ་རེད་ད། འབྲས་བུ་རེ་བ་ཐམས་ཅད་སྤངས་ཟེར་འདི་འདྲའི་རེ་བ་མ་རྒྱག་ཨང་གསུངས་པ་རེད། ད་གང་ལྟར་ངས་ད་རེས་འདི་ནས་ཕར་དཔེར་ཆ་མཚོན་པ་ན། ངས་འདི་ནས་ཕར་ཁོ་རང་ལ་ཡང་ཅིག་སློབ་ཡོན་གྱི་ཐོག་ལ་ཡང་སྒོར་མོ་གཅིག་གཉིས་ཤིག་རོགས་བྱས་པ་ཡིན། ཡང་མིན་ན་ཁོ་རང་སྨན་རིན་གྱི་ཐོག་ལ་ཡང་སྒོར་མོ་ཁ་ཤས་ཤིག་རོགས་བྱས་པ་ཡིན། ད་ང་མ་འོངས་པ་ན་ང་དཔེ་སྨན་རིན་འབེལ་པོ་ཡོང་གི་ཤོག་སློབ་ཡོན་འབེལ་པོ་ཡོང་གི་ཤོག་དེ་འདྲ་བསམ། ད་གང་ལྟར་ཁོ་རང་ལ་སྨན་རིན་གྱི་ཐོག་ལ་ཕན་ཐོགས་བྱས་ཁོ་རང་ན་ཚ་དྲག་ན་ད་གས་འགྲིག་གི་ཡོད་རེད་བསམ་བསམ། འོ་འདི་མ་གཏོགས་ང་གང་ཡང་མ་བྱུང་ན་མ་བྱུང་། ད་རེས་འདི་ངས་བསམ་པ་རྣམ་དག་རང་གི་ཐོག་ནས་བཏང་གི་ཡོད་ད་བསམ་བསམ། འོ་དེ་བསམ་བློ་བཏང་དགོས་རེད་ཡོད་གསུངས་པ་ད། ད་ཡང་ཅིག་རྣམ་སྨིན་ལ་རེ་བ་རྒྱབ་དུས་ཡང་སོང་། སྤྱི་ཚོགས་སྒང་ལ་གྲོགས་པོ་ཕལ་ཆེར་གྱི་གྲོགས་པོ་ཚོས་བསྒྲིགས་ཡོང་དུས་ཤ་ཚ་རྣམ་དག་བསམ་པ་རྣམ་དག་གི་སྟེང་ནས་གྲོགས་པོ་སྒྲིག་མཁན་དེ་དཀོན་པོ་རེད། དེ་རྒྱབ་ལོགས་དེ་རེ་བ་རྒྱབ་བསྡད་ཀྱི་ཡོད་རེད་པ། ངས་འདི་བྱས་ན་ང་ཁེ་བཟང་ག་ནས་ཡག་ཏོ། ཐོག་ཞིག་ང་སུའི་ཐོག་ནས་ཅིག་ཅིག་པར་རྒྱག་རེ་ཞིག་ཐོག་ནས་ཅིག་ལེན་ཡག་རེ་ཞིག་འདུག་གས། དེ་འདྲས་རྐྱང་རྐྱང་། ད་ལྟ་ཡག་པོ་རྒྱུ་ནས་མི་འདུག་བ། འོ་དེ་བྱས་ཙང་ཙང་ཨ་ནི་གཞུག་གུ་དེ་ཁ་ཁ་ཆགས་འགྲོ་གི་འདུག་གོ། གཞུག་གུ་དེ་ཁྲོས་ཁྲ་ལོ་དོན་ཡོང་གི་འདུག་གོ། དང་པོ་ནས་ཕར་ཕྱོགས་ཀྱི་བསམ་པ་རྣམ་དག་བྱས་མ་ཚུར་ཕྱོགས་ཀྱི་བསམ་ན་གཉིས་ཀ་ལོག་གི་གཉིས་ཀ་ལོག་གི་གཅིག་གཅིག་བེད་སྤྱོད་བཏང་བསམ་བཏང་གི་བསྡད་པ་རེད། འོ་དེ་བསམ་བློ་བཏང་གི་དེ་དང་ཨ་ནི་གཞུག་གུ་དེ་བེད་སྤྱོད་གཏོང་ཐུབ་མ་ཐུབ་ཀྱི་གནས་ཚུལ་གྱི་འོག་ལ་ཡ་ཨ་ནི་ཁོ་གཉིས་དཀའ་ངལ་ལ་ང་དོན་ཡོང་གི་འདུག་བ། ཁོ་གཉིས་སྡོམ་ནོར་ཤོར་འགྲོ་གི་འདུག་བ། ད་མ་འཆམ་པ་ཆགས་འགྲོ་གི་ཟེར་ཡ་དེ་རེད། དེ་དང་པོ་ནས་དམིགས་ཡུལ་ཁུར་བསམ་བློ་ཁུར་ཀྱོག་ཀྱོག་ཞེ་པོ་བཏང་བསྡད་ཙང་ད་ཞུ་བ་ལས་ཀ་བྱས་དུས་ཀྱོག་ཀྱོག་བྱས་འགྲོ་གི་རེད་མ་གཏོགས་དང་པོ་དཔེར་ན་ང་ཚོ་ཐིག་དེ་མ་སོང་ནས་ཐིག་ཀྱོག་ཀྱོག་བྱས་རྒྱབ་ཞུས་ཡོད་ན། ད་ཨ་ཕ་རྒྱག་དུས་ཨ་ཕ་ཀྱོག་ཀྱོག་བྱ་རྒྱུ་མ་གཏན་འཁེལ་རེད་བ། ཚིག་པ་ཀྱོག་ཀྱོག་བྱ་རྒྱུ་མ་གཏན་འཁེལ་རེད། དང་པོ་བསམ་བློ་བཏང་དུས་དང་ངས་ཁོ་བེད་སྤྱོད་བཏང་བསམ་བཏང་སོང་ང་། ཁོས་ང་བེད་སྤྱོད་བཏང་བསམ་བཏང་སོང་ང་། ཁོས་ང་ཚུར་གྲོགས་པོ་སྒྲིག་ཡོང་དུས། ངས་ཁོ་གྲོགས་པོ་སྒྲིག་མ་ཐུབ་ན་ང་ག་རེ་ཕན་ཐོགས་ཡ་འདུག་ང་ལ་ག་རེ་བྱེད་ཡ་འདུག་འདི་བསམ་བཏང་སོང་ང་། ངས་ཕར་བསམ་བཏང་དུས་དང་འདི་བསམ་བཏང་སོང་ང་། ད་ཞུ་བ་ང་ཕན་ཐོགས་ཡག་གི་དམིགས་ཡུལ་དེ་བཅངས་ཤེས་ཙང་ང་ཕན་མ་ཐོགས་པའི་ཁུ་ཐུག་ཐུག་ལ་ཨེ་ནས་ང་ཚོས་ཅིག་ལབ་ཡག་ཅིག་ཁོ་གྲོགས་པོ་ཡིན་ཟེར་གྱི་ཡོད་དེ་ཕན་རྒྱུན་ཐོགས་གི་མི་འདུག་ཨོ་དེ་རེད། ད་ཕྱི་ནས་མཐོང་མགོ་འདྲ་ཅི་ཅ་ཁ་སང་མགོ་རེད། ག་སེ་སྙེ་མ་དཔེ་བློ་གཅིག་སེམས་གཅིག་གིས་དེ་བཤད་ཀྱི་ཡོད་རེད་པ། རེ་བ་ཁོ་རེ་མ་ངུ་གཉིས་དཔེ་གྲོགས་པོ་མི་གཅིག་གཉིས་གཅིག་རེད་ས་ཆ། ག་ཚང་བ་ཅིག་ནས་ཞུ་གི་འདུག་ཨ་ནི་ངུ་གཉིས་གྲོགས་པོ་ཡིན་པའི་སྐད་ཆ་དེ་ཁོ་ཕན་ཁུར་ཐོགས་མི་འདུག་ཟེར། ད་གཞི་ནས་ཁ་སང་གི་འདུག་བ། ད་ངས་དང་པོ་ཁྱེད་རང་གྲོགས་པོ་སྒྲིག་ཡ་དེ་ཕན་ཞིག་ཐོགས་རོགས་བྱས་ན་བསམ་བསམ་ཡིན་ཟེར། འོ་དེ་ད་གཞི་ནས་ལབ་ཀྱི་འདུག་འོ་འདི་འགྲིག་གི་ཡོད་མ་རེད། དེ་ནོར་དོར་ད། ད་ད་ནི་དགེ་བཤེས་ཤེས་རབ་ཆེན་པོས་འོ་འདུག་སེ་གྲོགས་པོ་མ་འགྲིག་ཡིན་ཟེར་གྱི་རེད། འདིའི་ཁྲིད་ཡག་རོགས་བྱུང་སོང་སོང་། བརྒྱ་ཆ་100ཐམ་པ་ཤ་ཚ་རྣམ་དག་བློ་གཅིག་སེམས་གཅིག་རང་ཐོག་ནས་བསམ་བཏང་། ཕར་ཕྱོགས་དེ་སུ་ཕྱོགས་སུ་བསམ་བཏང་བྱས་འགྲོ་ཉིན་ཡག་པོ་ཞེ་པོ་ཅིག་དགོས་པ་དང་། གཞན་དག་ཁ་ཁྱེར་མེད་པ་ཅིག་དམིགས་ཡུལ་གཞན་དག་འོ་ཡ། འབྲས་བུ་རེ་བ་ཐམས་ཅད་སྤངས་ཞེས་འོ་དེ་ཅི་ཡིན་ད། དེ་ནས་དེ་དུག་ཅན་གྱི་ཟས་སྤངས་ཟེར་དོ། ད་འདི་ཡག་པོ་ཞེ་པོ་ཅིག་རེད། ང་ཚོ་ལྟོ་ཆས་ཡག་པོ་ཞེ་པོ་ཅིག་ཡོད་ན་ལས་དེ་དུག་དང་འདྲེས་ཏེ་ཡོད་ན། ཟ་མི་ལུབ་ཆགས་ཚར་རེད། ཧ་ལམ་ན་ཚ་བཟོ་ཡག་གང་དུ་སླེབས་ཚར་རེད། ད་ག་ནང་བཞིན་ཆོས་ཡག་པོ་འདང་གར་མི་ཤོར་ཏེ་རང་གཅེས་པར་འཛིན་པའི་གཅེས་འཛིན་དང་འདྲེས་སོང་ན། དུག་ཡོད་མགྱོགས་པོ་ལྟོ་ཆས་དང་གཅིག་པ་ཆགས་རེད། ད་འདི་ཟ་གི་དུས་ད་གྱོང་རག་གི་རེད། འོ་འདི་དུག་ཅན་གྱི་ཟས་སྤངས་ཟེར་འོ་དེ་ལྟ། རང་གཅེས་པར་འཛིན་པའི་གཅེས་འཛིན། ད་ག་ནང་བཞིན་གྱི་འདུག་བ་དེ་གཅིག་སྙན་གྲགས་ཟེར་ད། སྐད་གྲགས་ཟེར་ད། དེ་འདྲའི་བསམ་བློ་བཏང་གི་བསྡད་པ་ཡིན་ན། ད་དུག་ཡོད་མགྱོགས་པོ་ལྟོ་ཆས་དང་གཅིག་པ་ཆགས་ཤག་ཆོས་ཀྱི་ངོ་བོའི་ཆ་ནས་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་དེ་ཀུན་སློང་འཁྱེར་དུས་བཙོག་པ་ཞེ་པོ་ཅིག་ལྟོ་ཆས་དེ་ད་ཡག་པོ་ཞེ་པོ་ཅིག་ཡོད་དེ་དེ་ནས་དེ་གཅིག་འདྲེས་སོང་བ། ད་ཟ་ཡ་མི་འདུག་བ། དེ་ཟས་ན་གནོད་ཀྱི་འདུག་བ། འོ་དེ་དང་གཅིག་པ་ཆགས་རེད་གསུངས། ད་དེ་འདྲ་མ་བྱེད་གསུངས་པ་ད། དུག་ཅན་གྱི་ཟས་སྤངས། གཞུང་བཟང་པོ་མི་བསྟེན་གསུངས་པ་རེད། གཞུང་བཟང་པོ་མི་བསྟེན་ཟེར་དུས་ང་ཚོ་གོ་བ་ལོག་འོང་བ། མི་ལ་བཟང་པོ་མ་བྱེད་ཟེར་སུ་ཞིག་འདུག་ག་འདི། དེ་འདྲ་ཟེར་གྱི་ཡོད་མ་རེད་ད། ཕྱི་ལོགས་དེ་ཅིག་བཟང་པོ་ཞེ་པོ་ཅིག་ཡོད་མདོག་མདོག་གི་བཟོ་འདྲ་ཞིག་བསྟན། ནང་ལ་ཡོད་དེ་ཁོ་རྒྱུན་ནས་ཁོ་གཉིས་ཅི་ཙི་ལུས་མ་འགྲོ་སོང་ཟེར། ཞེ་པོ་ཅིག་དཔེ་ཅིག་ད་དེ་ནས་ཅིག་ཛ་དྲག་རྔམ་དྲག་ཞེ་པོ་ཅིག་ནང་ལ་བསྡད་ཤོག་སོ། དེ་འདྲ་མ་བྱེད་ཡིན་ཟེར། ད་རྡོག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 ་དེ་སེམས་ཀྱི་ནང་ཡོད་ཀྱི་ཞེ་དྲག་ཅིག་སྐྱེས། ཁོའི་དོ་དེ་ཅིག་པགས་པ་བཤུ་ཡ་ད་ཁོ་ལ་གནོད་སྐྱེལ་སོ། ད་དེ་འདྲའི་བསམ་བློ་རྐྱང་རྐྱང་བཏང་བྱས་ཏེ་ཕྱི་ལོགས་དེ་ཅིག་བཟང་མདོག་ཁ་པོ་ཞེ་པོ་ཅིག་བསྟན་བྱས་ཏེ་ཡ། ད་ཅིག་ཕྱི་འཇམ་པོ་ནང་རྩུབ་པོ། ང་ཚོ་ཁ་འཇམ་ཁོག་རྩུབ་ཟེར་ཡ་ཞིག་རེད་པ། ཁ་འཇམ་པོ་འཇམ་པོ་བཤད་ཁོག་པ་ཟེར་དུས་རྒྱུན་ནས་སོ་ལ་ལས་ནག་བཤད་དུས་ཡ་ཞིག་དེ་འདྲ་མ་བྱེད་ཡིན་ཟེར་གྱི་ཡོད། འདི་གཞུང་བཟང་པོ་མ་བསྟེན་ཟེར་དུས་བཟང་པོ་མ་བྱེད་ཟེར་གྱི་ཡོད་མ་རེད་ད། འདི་གོ་བ་ལོག་ཡོང་གོ། ཕྱི་ལོགས་དེ་ཅིག་བཟང་མདོག་ཁ་པོ་ཞེ་པོ་ཅིག་ཡོད་མདོག་མདོག་གསུངས་ཏེ་དེ་འདྲས་བསྟན་གྱི་མ་འདུག་གསུངས་པ་རེད། ད་ད་ངས་ཞུ་ཡ་དེ་རེད། ང་རང་སེམས་པ་སྤྲོ་པོ་ཞེ་པོ་ཅིག་ཡོད་ཙང་སེམས་ཞེ་པོ་ཅིག་སྐྱོ་ཅིག་ཟེར་ཡ་དེ་འོ་དེ་རེད་པ་ད། འོ་ད་དེ་གཞུང་བཟང་པོ་མ་བསྟེན་གསུངས་པ་རེད་ད། ཤགས་ངན་མི་དགོས་གསུངས་པ་རེད། ད་རྩོད་པ་སྡུག་ཅག་དེ་འདྲ་མ་རྒྱག་གསུངས་པ་རེད་ད། ཆོས་ཀྱི་ཐོག་ཏུ་ང་ཚོ་དཔེར་ན་གཅིག་གི་སེ་འབྲས་དགེ་གསུམ་ལ་ཡང་རྟགས་གསལ་བཏང་ནས་ཆོས་ཀྱི་ཐོག་ཏུ་རྩོད་པ་རྒྱབ་དུས་ཡག་གསུངས་པ་ཡོད་རེད་པ། ད་ག་ནང་བཞིན་ཁྱེད་རང་ཚོ་མི་ཆོས་གྲོགས་དེ་འདྲ་ཁག་ཅིག་མི་གནས་སྐོར་འདྲ་འགྲོ་བསྡད་པའི་ཁ་ཐུག་ལས། ཡང་ང་ཚོ་མི་དཔེ་ཆའི་དོན་དག་འདྲ་དང་དེ་འདྲའི་གི་ཐོག་ལ་ཡང་ད་རྩོད་པ་ཟེར་ནས་མི་འདུག་གྲོས་བསྡུར་ཟེར་ནས་མི་འདུག་བགྲོ་གླེང་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ཕར་ཚུར་ཅིག་བཤད་རེས་བཏང་མི་འདུག་ཡོང་གི་རེད་པ། དེ་ཚོ་འགྲིག་དུས་ཡོད་རེད། ད་ཤགས་ངན་ཟེར་དུས་རྩོད་པ་སྡུག་ཅག་གཉིས་ཀ་ལོ་ལ་ཉོན་མོངས་འཕེལ་འགྲོ་ཡག་རྩོད་པ་དེ་འདྲ། ག་ཚད་ཀྱི་རྩོད་པ་རྒྱབ་དེ་ཚེ་ཁོང་ཁྲོ་ཆེར་ཆེར་ཆེར་འགྲོ་བསྡད་སོང་། ཨ་ནི་ག་ཚོད་ནས་སྐད་དང་སྨད་དང་ཆོག་དབང་དང་གང་ག་ལབ་བྱེད་བསྡད་ཡག་སོང་ཆགས་ཤིང་ཨ་ནི་ཡག་པོ་རྒྱུན་ནས་ཡོང་མ་རེད། ད་དེ་འདྲའི་གི་རྩོད་པ་མ་རྒྱབ་གསུངས་པ་རེད་ད། རྩོད་པ་རྒྱབ་ནས་གྲུབ་འབྲས་ཐོབ་ཡག་ནི་ཡོང་མ་རེད། ག་ཚོད་ཡིན་ན་གཉིས་ཀ་ལོ་སེམས་མ་སྐྱིད་པ་སྡོད་རོགས་ཞེས་མ་གཏོགས་ཅིག་ཆོག་རྒྱུ་ནི་མི་འདུག་ག་འོ་དེ་ཤགས་ངན་པོ་མ་དགོས་གསུངས་པ་རེད་ད། ཤགས་ངན་ཟེར་དུས་ད་རྩོད་པ་སྡུག་ཅག་ད་ནི་ཆོས་ཀྱི་ཁ་ཐུག་གི་རྩོད་པ་དེ་འདྲ་ཕར་ཚུར་རྒྱག་རེས་ཀྱང་དཔེར་ན་ང་ཚོ་སེ་འབྲས་དགེ་གསུམ་ལ་ཞེ་པོ་ཅིག་དར་རྒྱས་ཀྱི་ཡོད་རེད་པ། སེ་ར་ལ་ཡོད་རེད། འབྲས་སྤུངས་ལ་ཡོད་རེད། དགའ་ལྡན་ལ་ཡོད་རེད། དགོང་དག་ཆུ་ཚོད་7་དང་ཕྱེད་ཀ་ནས་10་དང་ཕྱེད་ཀ་11་དེ་ཡན་བར་དུ་ཚོགས་དགོས་ཀྱི་ཡོད་རེད་པ། དགའ་ལྡན་སྐུ་ཞབས་ཡོད་པ་རྟགས་གསལ་བཏང་བསྡད་པའི་ཁ་ཐུག་ལ་ཡང་ང་རང་ཚོ་གཉིས་དེ་གཅིག་ཁུག་ཚར་ཡོད་ཀྱི་རེད། མི་སུ་འོ་དེ་འདྲའི་རྒྱག་གི་ཡོད་རེད། ད་ད་ག་ནང་བཞིན་སེ་ར་ལ་ད་ག་རེད། འབྲས་སྤུངས་ལ་ད་ག་རེད། ག་ལེ་རྒྱག་གི་ཡོད་རེད། དངོས་གནས་སྐྱེས་བུ་དམ་པ་ཚོ་དེ་ཚོ་རེད་ད། ད་དེ་ཚོ་ཡང་ཆོས་ཀྱི་རྩོད་པ་རེད། ཁོ་གཅིག་བློ་སྐྱེད་ཡར་འཕེལ་ཡག་སེམས་པ་བཟང་འགྲོ་ཡག་ཡོན་ཏན་ཆེར་འགྲོ་ཡག་སྤུས་དག་འགྲོ་ཡག་འདུག་ག་རྩོད་པ་དེ་རྒྱབ་དེ་ནས། ད་རྩོད་པ་ཅིག་རྒྱབ་དེ་ནས་དོན་དུ་ཡོད་ན་རླུང་ལངས་བྱེད་འགྲོ་ཡག་ཅིག་ག་ཚོད་འདི་ནས་གང་གས་བེད་མེད་ཅིག་བྱེད་ཡག་སོང་རེད། འོ་ཡ་ཤགས་ངན་མི་དགོས་གསུངས་པ་རེད་ད། རྩོད་པ་སྡུག་ཅག་དེ་འདྲ་མ་རྒྱག་གསུངས་པ་རེད། ཉེས་དམིགས་ཡོད་ད། དེ་ནས་འཕྲང་མི་དགོས་གསུངས་པ་རེད། འཕྲང་མི་དགོས་གསུངས་དུས་ད། ད་ལྟ་གནོད་པ་སྐྱེལ་ཤོས་དེ་ཞེ་ལ་བཞག་བྱས། མ་འོངས་པ་ན་དུས་ཚོད་སྒུག་སྡོད་ཡག་ཅིག་ད་ལྟ་རང་འདི་ངས་ཁོ་ལ་གནོད་པ་སྐྱེལ་ཐུབ་པ་མི་འདུག་ག་རེ་ཟེར་ན་ང་རྒྱུ་དཔལ་འབྱོར་གྱི་ཐོག་ནས་རེད། ལྟོ་གོ་ས་གི་ཐོག་ནས་རེད། ག་འདྲས་ཀྱི་ཆ་ནས་ཆ་མཚོན་པ་ནས་ལས་ཁོ་ང་ལས་བཟང་ང་། ད་ལྟ་ངས་ཁོ་ལ་གནོད་པ་སྐྱེལ་ག་ཟེར། ང་ལ་གྱོང་ང་ལ་གྱོང་མ་གཏོགས་རྒྱུ་ནི་མི་འདུག་གང་འཚམ་ཅིག་ནས་ཁོ་རའི་རྐུབ་བཀྱག་དེ་ཤོར་ཡ་ཡོད་རེད། ཁོ་སྤོར་ཏོ་ཆགས་ཡོད་རེད། ཨེ་ནས་ངས་དེ་དུས་ལྟར་མི་སྡོད་ཤི་སང་ས། ཅིག་འཁོན་ཟིན་བྱས་དུས་ཚོད་སྒུག་བྱས་སྡོད་ཡ་ཅིག་རེད་པ། ང་ཚོ་གྲོང་གསེབ་ལ་གཏམ་དཔེ་དེ་འདྲ་ཡོད། ད་ལྷ་ས་དུ་བ་ལབ་ཀྱི་ཡོད་ན་མེད་ན་ནི་མི་ཤེས་ད། རྐང་མགོ་ནས་མ་ཐུག་ནས་རྐང་གཞུག་ནས་ཐུག་ཁུར་ད་ས་བྱས། ཆུ་ཡི་གེ་ཆུའི་མགོ་དེ་ནས་མ་ཐུག་ནས་ཆུ་གཞུག་དེ་ཐུག་ཁུར་ད་བྱས་ནས་ཉི་མ་ཅིག་ངས་ཁྱེད་རང་བཟོ་ལྟ་སྤྲད་དགོས་དོན་དོན་རེད་པ་ད། འོ་དེ་བཟོ་རེ་བྱས། དུས་ཚོད་སྒུག་བྱས་སྡོད་ཡ་ཅིག་ཅིག་ག་དུས་ཅིག་དུས་ཚོད་རེ་ཅིག་ལ་སོང་ན་ནི་ད་ག་ཡག་ལན་སྤྲོད་ཡག་ཅིག་ད་ཁོ་ཚོས་ད་དེ་སྡུག་ཅག་ཤུགས་ཆེན་རེད། སྡིག་པ་ཞེ་པོ་ཅིག་ད། ཧ་ལས་པའི་སྡིག་པ་ཤུགས་ཆེན་པོ། ག་སེ་ཉི་མ་རྟག་པར་བཞིན་ཁོ་ཅིག་ཁ་གཏད་བཅག་བསམ་བློ་བཏང་དགོས་རེད་པ། ཁོ་གནོད་སྐྱེལ་ཐུབ་མ་སོང་། ཁོ་ལ་ཁྱེད་མ་སོང་བསམ་ས། འདྲ་ཅིག་སྡོད་དགོས་རེད་པ། འོ་དེ་འཕྲང་མི་སྒུག་ས། འཕྲང་ཟེར་དུས་ད་ང་ཚོ་དེ་རེད་པ། ལམ་འཕྲང་དེ་འདྲས་ད་ཅིག་ག་སོ་རེད། འཕང་ན་ཟེར་གྱི་རེད་ང་ཚོས། ཅིག་མི་ཞིག་དང་མེད་དུ་ལུང་དུ་འདྲེན་ན་ལ་ཡ་ཨ་ནི་སྒུག་བྱས་ཨ་ནི་ཁོ་ལ་ལྟ་འུ་ན་རྡོ་རྒྱབ་བྱེད་དུ་ཡ་འདྲེ། ང་ཚོའི་པའི་ཇག་པ། འཕང་འཕང་ས་ཞིག་ཡོང་དུ་གྱུར་རེད། འོ་དེ་ས་དེ་འཕྲང་། ད་ནི་ད་ལྟ་དེ་ཁ་ཐུག་གི་དོན་དག་རེ་བྱས་ན། ཁ་ཐུག་དེ་ལག་འཁྱེར་གྱི་མི་འདུག་ནས་དེ་ཞེ་ལ་བཞག་བྱས། མ་འོངས་པ་ན་དུས་ཚོད་བཙལ་བྱས་ཨ་ནི་ངོ་ཉེ་ལྟར་ཞིག་སང་ས། འོ་འདྲ་བསམ་བློ་བཏང་བྱས་དུ་ཡ་ཅིག་ལ་ཡ། གལ་སྲིད་ཁོ་རང་གནོད་སྐྱེལ་མ་ཐུབ་ན་ངས་ཁོ་རའི་སྤུ་གུ་ཅིག་ལ་གནོད་པ་བྱས་ནས་ད་མི་འདུག་ཞིག་སང་ས། གལ་སྲིད་ཁོའི་སྤུ་གུ་གནོད་སྐྱེལ་མ་ཐུབ་ན་ཁོའི་སྤུན་ཀྱག་ཅིག་ལ་ངས་གནོད་སྐྱེལ། དེ་མིན་ན་ངས་ཁོ་བསྟན་གྱི་རེད། ཕུ་ཅིན་སླེབས་ལེ་མོ་བྱས་ནས་དཔེ་མི་འདུག་ཤི་སང་ས། ད་ཁོང་གཅིག་འཛིན་ཁང་ཞིག་ནས་གྱོང་རག་གི་ཡོད་རེད་པ། ཨ་ནི་ཁོང་ཁྲོ་གཏོང་ས་དེ་བསྟན་གྱི་རེད་ག་ནས་མ་བཏོན་ཤེས་བྱས། འདིའི་གོན་པའི་རྩིས་དེ་ཕུ་ག་གཉིས་ཚུར་འཐེན་ཤོག་ཟེར་རེད། བྱེད་རྒྱུ་མེད་པའི་ལས་ཀ་ན་རེད། ད་ག་ཟེར་བ་ད་ཀྱང་ན་དེ་ལས་ལ་ཁྱེད་ཀྱི་ཐུག་མི་འདུག་ན་གཡུག་ཤི་ད་ད་ག་རེད་པ་ད། ད་ཁྱེད་ནི་ཁྱེད་ཐུག་མི་འདུག་ད་གཡུག་ཁྱེད་ར་ཐར་པ་ཕྱི་ས་ཆེ། ཞོ་ད་ཨ་ནི་ད་ག་རེད་པ། དུ་སེམས་སྐྱིད་པ། འོ་ཡ་ཆང་མི་དགོས་ས་དེ་གཅིག་ད། དེ་ནས་དེ་གནད་ལ་སྨིན་པ་ས་དང་ད་དེ་འདྲས་ད་གནད་ལ་སྨིན་པ་སུ་དེ་དོ། ཚིག་སྡུག་ཅག་ཞེ་པོ་དེ་འདྲས། སེམས་ལ་གནོད་པ་ཞེ་པོ་བྱུང་ཡག་ཚིག་དེ་འདྲས་མ་ལབ་པ་གསུངས་པ། སེམས་དཔེ་དེ་རྒྱུ་ནས་གང་སྡུག་སྡུག་དང་ངན་ངན་ལ་གི་དུ་ཡག་ཚིག་དེ། དཔེར་ན་ང་ཚོ་ག་རེ་སྡུག་ཤི་རྒྱག་རྒྱུ་ས་འདྲས་ད། ང་ཚོ་གྲོང་གསེབ་ལ་ཡང་ད་རྨོ་ངན་སྡུག་ཅག་ཞེ་པོ་ཟེར་པས། ཁོ་དམག་ཤེད་རྒྱག་རྒྱུ་ས་ཟེར་པ། མང་གོ་ཡོང་དུས་ནས་ཅིག་ཚ་བི་ཚི་ཤར། དམག་ཤེད་རྒྱག་རྒྱུ་སུ་དེ་དོ་ཁྲག་རྐྱང་རྐྱང་བཤད་ཅེས་ཤི་དུས་རོ་ཅིག་དེ་རུ་བ། ཨ་མོ་སྡུག་ཅག་ཞེ་པོ་ཅིག་མང་གྲོགས་བཤད་ཡག་དེ་བཙོག་པ་མེད་པ་ཞིག་བཤད་ཡག་དེ་ཁྲག་བྱེད་ཅེས། ཁྲག་དེ་ནས་མ་བཤད་ཅེས་ཨ་ནི་ཁོ་སྐྱོ་ཤི་ཐེབས་ཤོར་ཤི་ས་ཤི་ད། ཨ་མོ་རྨོ་ངན་ཅིག་གང་སྡུག་སྡུག་ལ་གི་དུ་ཡག་སུ་འདྲ། ང་ཚོ་ཕ་མ་འདི་འདྲའི་ཁ་ཅིག་ཁ་སྡུག་པོ་ཞེ་པོ་གཏོང་བ། སྤུ་གུ་ཅིག་དང་བལྟས་ཅི་བལྟས་ཅིག་སི་མ་ཁི་ཐུ་ལ་ད་ཁྱོད་ཟ་ཚོ་ཤ་འདི་ལ་ཤ་འདྲི་གི་དེ་སྐྱེ་ས་འདྲི་སྐྱེ་བལྟས་ཀྱི་སྐྱེ་ཆུང་བ་སྐྱེ་སྡུག་པོ་ཀ་ང་མ་ཅིག་ཅིག་ཞུ་བ་ཅིག་ཐུས་ཤིང་མ་ལབ་ན་དོན་ཨ་དེ་ཅིག་ད་ལོ་དང་ལྟ་ཉེན་ཡོད་པས་ཟེར། ད་དེ་འདྲ་མ་ལོ་གསུངས་པར་ལྟ། ཨ་ནི་མི་ཁ་ཤས་དཔེ་ལོ་མང་པོ་ཕྱིན་དེ་འདྲ་ལ་སེམས་ནང་ཉར་བསྡད་འདུག་བ། དེ་དུས་ང་འདི་ལབ་བྱུང་ང་ཟེར་ནས། དེ་སྙིང་རྗེ་ཀ་མ་ད་སེམས་ནང་དག་ས་ཞིག་ཕོག་འདུག་ད། སྐད་ཆ་ལམ་ནས་ལས་ཆོག་གི་སུ་ད་ཞེ་པོ་གནོད་ཐོག་མེད་འདུག་ཁ་ཤས་ཡག་པོ་ཞེ་པོ་ཅོག་རེད་དངོས་གནས་རེད། ང་ཚོ་ཆོས་གྲོགས་ཀྱི་དཀྱིལ་ལ་ཡོད། སྐུ་ཞབས་ཀྱི་དཀྱིལ་ལ་ཡོད། ཁ་ཤས་ཀྱི་ཆོབ་བསྐུར་དུས་མི་གད་མོ་སྐྱེ་ཡ་མང་པོ་ཡོད་པ་ཆེ་སུ་ཁ་ལས་ཕོག་ཐུག་མེད་ཡག་པོ་ཞིག་བསྐོར་འདུག་ད་ཁ་ཤས་ཀྱི་ཆོབ་ཡིན་པའི་སྐད་ཆ་ད་ཡིན་རྒྱུ་བྱས་ན། རེད་དེ་མི་ལ་གྱོད་ཡོད་ཉིན་སུ་རེད། བརྙས་དགོས་ཉིན་སུ་རེད། ཆོབ་ནི་ཁྱད་མཚར་ཞེ་པོ་ཅིག་མི་ལ་རྒྱག་སྡོམ་རྒྱག་ཉིན་སུ་རེད། ཁོ་རའི་ངོས་ནས་བྱས་ན་ཆོབ་ཡིན་པའི་སྐད་ཆ་རེད། ཆོབ་རྒྱུ་ནི་བསྐུར་མ་ཤེས་ནི་དེ་འདྲའི་བསྐུར་ཤེས་ཀྱི་མེད་ན་ཨ་ནི་མ་བསྐུར་ད་ག་ཡོད་རེད། དེ་རྒྱ་རེ་ལོག་ཉན་གི་ཡོད་རེད་པ། ད་དེ་འདྲའི་སྡུག་པོ་ཞེ་པོ་གནོད་ལ་མགྱོགས་མ་རེད་ད། ད་ཅི་ལྟར་བྱས་ན་ཁོ་ཚིག་སྡུག་ཅག་མ་ལབ་ན་ཡང་དེ་ན་ནི་དཔེ་སྡུག་ཅག་ཞེ་པོ་དེ་འདྲས། དཔེར་ན་ཨ་མདོ་ལ་སྡུག་ཅག་ཞེ་པོ་ཅིག་ལབ་ཀྱི་ཡོད་རེད། མ་ངན་སྡུག་ཅག་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། ཇག་རྒྱ་ཆུ་ཟེར་ཞིག་ཇག་རྒྱ་ཆུ་ཟེར་དུས་ཁྱེད་རང་ཤི། ཁྱེད་རང་པ་ཕ་ཤི། ཨ་མ་ཤི། ཁྱེད་རང་ཁང་པ་དེ་རྡིབ། ཁྱེད་རང་ཁང་པ་ཡོད་སའི་དཔེ་རྩྭ་སྐྱེས་བྱས་སྡོད་པ་ཤོག་ཟེར་བ་དེ་ད། སྡུག་ཅག་ཞེ་པོ་ཅིག་ལབ་ཀྱི་ཡོད་རེད། ཁོ་ཚོ་མ་གོ་ཡོང་དུས་ནས་ཅིག་ཚ་རབས་ཤིག་འདུག་ག་ཨ་མ་ད་དེ་འདྲའི་ད་གང་ཞིག་ས་སར་ཅི། ཅི་ད་མི་ཁོང་ཁྲོ་ཟ་དུས་དེ་སྐད་ཆ་སྡུག་པོ་འདྲ་བལྟས་དེ་ཚོ་ད་ང་ཚོ་ལབ་ཡ་ཡོད་རེད། རེད་ནི་ད་ཁྱད་མཚར་འདུག་ག་འོ་དེ་ད་དེ་འདྲའི་སྡུག་ཅག་ཞེ་པོ་ནས་མ་ལབ་གསུངས་པ་ད། ཚིག་གང་ངན་ངན་མ་ལབ་རྒྱུ་ཡག་གསུངས་རེད། གནད་ལ་མེད་པ་ཁོའི་དཔེ་སེམས་པ་ཕོག་ཡག་གི་དཔེ། ཚིག་སྡུག་ཅག་དེ་འདྲ་དེ་འདྲ་མ་ལབ་གསུངས་པ་ད། ད་ཕ་མ་ཡ་རབས་ཀྱི་འགྲོ་སྟངས་དེ་འདྲ་ཡིན་ན་ཞེ་སྡང་ལབ་ཀྱི་མ་རེད། ཨ་ནི་ཨ་ལས་ཨང་དང་པོ་ཨ་མ་དང་པ་ཕས་ལབ་ཀྱི་བསྡད། ཨ་ག་ཚོད་རེད་དེ་སྤུ་གུ་ཁ་ལ་དགོས། ཨ་ག་ཚོད་རེད་སྤུ་གུ་མི་རྒན་པ་དེ་འདྲ་ལ་ལབ་ཀྱི་བསྡད་ཀྱི་འདུག་བ། དེ་ཡག་པོ་རྒྱུ་ནི་ཡོད་མ། འོ་ད་དེ་འདྲ་མ་ལབ་གསུངས་པ་དེ་གནད་ལ་མེད་པ་བྱས། དེ་ནས་མཛོ་ཁལ་གླང་ལ་མི་སྤྱོད་གསུངས་པ། མཛོ་ཁལ་གླང་ལ་མི་སྤྱོད་ཟེར་དུས་དང་། མཛོ་ལ་བཀལ་ཡག་གི་ཁལ་ཞིག་ཡོད་རེད་པ། དེ་གླང་གོག་ལ་བཀལ་ཞིག་ཡོད་ཟེར་རེད། ད་མཛོ་དང་གླང་གོག་གཉིས་བྱེད་དུས་དང་མཛོ་ཞེ་པོ་ཅིག་གི་སྟོབས་ཆེ་གི་རེད་པ། ཤུགས་ཆེ་གི་རེད་ད་ད་དུང་ཏོག་ཏོག་ད་སོ་སོས་འཁྱེར་མ་ཐུབ་པའི་འགན་ཆེན་པོ་དེ་འདྲས་ཅིག་སོ་སོ་མགོ་ལ་ལོག་ཡོང་ཡག་ཁ་ཐུག་ལེན་དུས་ད་མི་ཞིག་ད་མགོ་སྒང་ལ་གཡོག་ཤོག་ཟེར་རེད། འོ་ད་དེ་འདྲས་མ་བྱེད་གསུངས་པ། ད་དེ་ང་ཚོ་དེ་ལ་ཤེས་ཀྱི་ཞིབ་འཇོག་ད། ང་ཚོ་ཤེས་ཀྱི་ངོས་ནས་དེ་གོམས་བསྡད་རེད་པ། གཅིག་བྱས་གཅིག་བཞག་བཞག་གཅིག་པ་བཞག་བཞག་ས་ཞིག་ནི་ཨོ་ངས་བྱས་པས། ད་དོ་དེ་གཅིག་ཟ་རྒྱབ་བཞག་ཁ་ཡོ་བཞག་སྣ་རལ་བཞག་ས་ཞིག་ནི་ཨོ་ང་མེད་ད་འདི་ན་ལ་ང་མེད་ད། དེ་ནི་ང་དགོངས་པ་ཞུས་པ་ས་ཆེ། དེ་ནི་ང་མེད་ཨ་ནི་མེད་ཁོ་ཚོ་དེབ་དྲ་ཐོག་ཨེ་དེ་ནི་ང་འོ་དེ་ཆགས་ཐོག་ས་ཆེ། འོ་དེ་འདྲས་སྟབས་དཔེ་གཅིག་གནད་འགག་ཆེན་པོ་རེ་གཅིག་ཕ་གིར་གཅིག་མི་གང་གས་སྡུག་ཅག་རེད་ཟེར་ལབ་ས་རེ་ཐུབ་ན་ཨ་ནི་མི་ལ་ཕར་གཡོག་གང་ཐུབ་སུ་བྱེད། ཡག་པོ་རེད་ཟེར་ཡ་ཐུབ་ན་སོ་སོ་ག་ལ་ཚུར་འཁྱེར་གང་ཐུབ་བྱེད་བྱེད། དེ་འདྲས་མ་བྱེད་གསུངས་པར་གདའ། མཛོ་ཁལ་གླང་ལ་མི་སྤྱོད་ཞེས་པ་ད་དུང་སྐད་ཆ་དེ་ཚོ་སྙན་པོ་ཞིག་གཏོང་། མཛོའི་ཁལ་དེ་གླང་ལ་མ་སྐྱེལ་ཟེར་ལབ་ཤག་པ་ད། ད་ད་དུང་ཏོག་ཏོག་ཁྱེད་རས་འཁྱེར་མ་ཐུབ་ཡག་གི་འགན་ཆེན་པོ་དེ་འདྲས་རེད་འདུག་ན། ཨ་ནི་ཁོང་སྐྱེལ་ནས་ལ་ཁོས་འཁྱེར་ཐུབ་ཡག་ག་རེད། འཁྱེར་ཐུབ་ཡག་མེད་པ་གཅིག་པ་རུ། ཁྱོད་རང་ང་ལ་སྐྱེལ་འདུག་ཏོ་ད་ཁྱེད་རང་དཔེ་དཀའ་ངལ་འཕྲད་དཔེ་འདྲ་མ་འདྲ་དཀའ་ངལ་འཕྲད་ཐུབ་ཡག་ཞིག་ཁོའི་ང་ལ་སྐྱེལ་ནས་གཅིག་པ་གཅིག་རྐྱང་རེད་པ། ཁྱེད་རང་གང་ལ་འཁྱེར་འདུག་ཏོ་དཀའ་ངལ་འཕྲད་ཞིབ་བཤད་དུ་ཁོང་སྐྱེལ་ཞིག་ཏོ་ཁོ་སྐྱིད་པོ་འགྲོ་གི་ཡོད་ན་ད་ཅིག་སྐྱེལ་ཤེས་ནས་ད་ག་རེད་པ། ཁོས་གོ་འཁྱེར་ཐུབ་ཡག་གཅིག་པ་གཅིག་རྐྱང་རེད་ཡ། གཅིག་པ་གཅིག་རྐྱང་རེད། ད་ང་ཚོ་ཚིག་དེ་ཚོ་ང་ཚོ་སྙན་པོ་ཞིབ་ཙམ་ཤོད་རེད། ཁོ་སུ་པ་བལྟས་དུས་དེ་མཛོ་ཁལ་གླང་ལ་མི་སྤྱོད་བྱས་རེད་པ། མཛོའི་ཁལ་དེ་གླང་ལ་མ་སྐྱེལ་ཡ་ཟེར་ལབ་ཤག་རེད་པ། དེ་རིགས་ཅིག་མ་གཏོགས་ཁྱེར་གྱི་མི་འདུག་བ། ད་དོན་དག་ལ་ཚུལ་བཤད་འདུག་ན་འོ་དེ་ལྟ། དེ་རེད། དཔེར་ན་ང་ཚོ་དེབ་རེ་ཞིག་བྲིས་བྱས་དེབ་ཡག་པོ་ཞེ་པོ་ཅིག་བྲིས་ཤག་ཟེར་ན། མི་གང་གས་བསྟོད་བསྔགས་གཏོང་ཡག་ཟེར་ན་སྐུ་མཁྱེན་དེའི་རྐུབ་དེ་ངའི་མིང་ཅིག་བྲིས་ན་འགྲིག་གི་རེད་པས་ཟེར་འདྲ་ཡོད་རེད་པ། ད་ཡང་གང་གས་སྨད་ར་བཏང་སོང་ཟེར་ན་ངའི་མིང་བྲིས་ཤིག་ན་ལས་སྐུ་མཁྱེན་ངའི་མིང་དེ་ཕར་བསུབ་ནས་ཡོང་གི་རེད་པས་ཟེར་ཅིག་འདི་ཅིག་ག་ལས་དེ་རེད་ཨ། ད་ང་ཚོ་ནི་དོ་རོགས་པ་དེ་འོ་དེ་ནང་ལ་ང་མེད་ད་ཟེར་ཅིག་ང་ཚོ་འོ་དེ་འདྲ་རེད། ད་ང་ཚོ་གང་ག་དེ་འདྲ་ད་ཤེས་ཀྱི་སྡུག་ཅག་ཞེ་པོ་ཅིག་ཡོད་རེད་ད། འོ་དེ་མཛོ་ཁལ་གླང་ལ་མི་སྤྱོད་འོ་ཅེས་ད་ཚོ་སྙན་པོ་ཞེ་པོ་ཅིག་ཡོད་རེད་ཡ། དེ་ནས་ལྟོ་ལོག་མི་བྱེད་གསུངས་པ་རེད། ལྟོ་ལོག་མི་བྱེད་ཟེར་དུས་ད། ཅིག་འཚོ་བའི་དོན་དག་ལ་ཡང་ཆོས་བྱེད་ཡག་གསུངས་རེད། ཟ་རྒྱུ་འཐུང་རྒྱུ་དང་པད་ཤག་དང་དངུལ་དང་དེ་འདྲའི་གི་དོན་དག་ལ་ཡང་ཆོས་བྱེད་ཡག་གསུངས་རེད། ལྟོ་བཙལ་ཡག་གི་དོན་དག་ལ་ཡང་། ཆོས་དེ་གྲོགས་དོན་དག་ལ་ལྟོའི་དོན་དག་ལ་ཡིན་བསམ་བསམ་རེད། དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཡིན་ཟེར། ཆོས་དེ་ལྟོ་གོས་བཙལ་ཡག་གི་ལག་ཆ་ལ་རྩ་བ་ཉིད་ནས་མ་འགྲོ་བ་ཞིག་ཤོག་ཅེས་འདིར་ལྟ། ལྟོ་ལོག་མི་བྱ་ཅེས། དེ་ནས་མགྱོགས་ཀྱི་རྩེ་མི་སྡུད་གསུངས་པ་རེད། མགྱོགས་ཀྱི་རྩེ་མི་སྡུད་ཟེར་དུས་དཔེར་ན། དོན་དག་འདི་སྤྱི་ཚོགས་ཀྱི་ཐོག་ནས་ཅིག་ཁེ་བཟང་རག་ཡག་གི་གཞི་རིགས་བྱས་ན། དཔེར་ན་ས་ཆ་ཅིག་སླེབས་དེར་བྱེད་པ་ཆ་བཞག་ཡང་མིན་ན་དངུལ་ཅིག་སླེབས་དེར་བྱེད་པ་ཆ་བཞག་ད་འདིར་ཅིག་མི་ཕ་གིར་སྤྲད་ན་དགའ་ཡོད་རེད། ཕ་གིར་སྤྲད་ན་དགའ་རེད། ཡ་གིར་སྤྲད་ན་དགའ་རེད་ཟེར་ནས། གཏན་རྩ་བ་ཉིད་ནས་མ་མཁས་པའི་ཁ་ཐུག་ལ་ཚུར་ཐོག་དང་ཕར་རྒྱུ་མཚན་བཤད། ཚུར་རྒྱུ་མཚན་བཤད། ཡང་རྒྱུ་མཚན་བཤད། མར་རྒྱུ་མཚན་བཤད་བྱས། ཨ་ནི་གང་ཚང་ཞིག་ནས་སོ་སོའི་སྦ་ཁུག་ནང་དེ་ཧྲག་ཏག་ཏག་སླེབས་དུས་ཡག་སུ་འདྲ། དེ་འདྲ་མ་བྱེད་ཞེས་པ་ད། ཕར་རྩེ་ཉག་ག་བྱས་བྱས། ཚུར་རྩེ་ཉག་ག་བྱས། གང་ཚང་ཞིག་ནས་མེ་སྒྱོགས་དེ་སོ་སོའི་སྦ་ཁུག་ནང་དེ་བརྒྱབ་བཞག་རེད་པ། འོ་དེ་རེད། དེ་འདྲ་མ་རྒྱག་ཨ་གསུངས། འདི་མགྱོགས་ཟེར་དེ་མེ་སྒྱོགས་ད། ད་སྙན་པོ་ཞིག་ཆོག་རེད་དཔེ་ཆ་དེ། སྤྱི་ཚོགས་ཀྱི་དོ་བ་དེ་ཅིག་དངུལ་ཅིག་ཁ་ཤས་བྱོས་པ་བྱས། ཡང་མིན་ན་དོ་བ་དེ་ས་ཆ་ཅིག་སླེབས་ཅིག་བྱོས་པ་བྱས། ཡང་མིན་ན་དོ་བ་དེ་ཅ་ལག་སོགས་དེ་ག་རེ་ཡིན་ན་ལས་སླེབས་དེར་བྱོས་པ་བྱས། ད་དེ་ཕ་གིར་སྤྲད་གི་ཡ་གིར་སྤྲད་གི་མ་གིར་སྤྲད་གི་ཟེར་བ་འདི་དོ་ཅེས་མོ་བྱས། ད་ཕར་བཤད་ཚུར་བཤད་ཡར་བཤད་མར་བཤད། གང་ཚང་ཞིག་ནས་སོ་སོའི་གང་འདྲ་ཞིག་ཏག་ཏག་སླེབས་དུས་ཡང་བཟོས་བྱས། འོ་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། མགྱོགས་ཀྱི་རྩེ་མི་སྡུད་བྱས། དེ་ནས་ལྷ་བདུད་དུ་མི་ཕབ་གསུངས་པ། ད་ང་ཚོ་ཆོས་བྱེད་ཡག་འདི། སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ཆོས་བྱེད་བསྡད་ཀྱི་ཡོད་རེད་པ། སྐྱིད་པོ་ཅིག་བྱུང་རོགས་བྱེད་ན་བསམ་བྱས་ཆོས་བྱེད་བསྡད་ཀྱི་ཡོད་རེད། སྡུག་པོ་ཡོང་ཡག་གི་ཐབས་ཤེས་ལ་ཆོས་རྒྱུན་ནས་བྱེད་ཀྱི་ཡོད་མ་རེད་ད། ཨ་ནི་ཆོས་དེ་བྱས་བྱས་ང་རྒྱལ་ཚར་ཕྱིན། ཆོས་བྱས་ནས་ཉོན་མོངས་ཆེ་རུ་ཕྱིན། ཆོས་བྱས་ནས་ཁོང་ཁྲོ་ཚར་ཕྱིན། ཧམ་པ་ཚར་ཕྱིན། མ་འཇུག་པ་ཞིག་ཚར་འགྲོ་གི་འདུག་ན། ད་ཆོས་བྱས་ནས་ཉམ་ཆུང་བྱས་ནས་ཕན་ཐོགས་དགོས་མཁན་དེ་གནོད་སྐྱེལ་སོང་། དེ་བྱས་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གསོལ་འདེབས་ཡག་ཆོས་སྐྱོང་སྲུང་མ་ཟེར་ཡག་དང་ཚོ་གང་ག་ཕན་ཞིག་ཐོགས་རོགས་བྱས་ན་བསམ་གྱི་ང་ཚོས་གསོལ་འདེབས་ཀྱི་ཡོད་རེད་པ། ཉི་མ་གཅིག་ཆོས་སྐྱོང་སྲུང་མས་གནོད་སྐྱེལ་སོང་ན་ལྷ་བདུད་དུ་ཕབ་ཟེར་རེད། ཕན་ཐོགས་དགོས་མཁན་གྱི་ལྷ་དེ་གནོད་སྐྱེལ་མཁན་གྱི་བདུད་ཆགས་སོང་། ད་ག་ནང་བཞིན་ཁྱེད་རའི་སྤྱོད་པ་རེད་ཅིག་བསམ་བློ་གཏོང་སྟངས་ལ་གང་གི་ཆ་ནས་ཕན་ཐོགས་དགོས་མཁན་གྱི་ཆོས་དེ་ཁྱེད་རས་བྱེད་སྟངས་མ་རྟོགས་པའི་གནས་ཚུལ་ཁོ་ནའི་དབང་གིས་གནོད་སྐྱེལ་མཁན་ཆགས་སོང་། ད་དེ་མ་བྱེད་གསུངས་པ་རེད། ད་ཆོས་དེ་འདྲ་མ་བྱེད། ད་རྡོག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 ་བཤད་འདི་ང་ཚོ་སྐྱ་ཆེན་རྙིང་པ་ཡིན། ད་འདི་ང་ཚོ་ཞེ་པོ་ཅིག་ཐོས་སོང་། ཆོས་ལ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་བྱེད་སྟངས་ཀྱི་ཐོག་ནས་ད་ནོར་འཁྲུལ་མང་པོ་ཞེ་པོ་ཅིག་ཤོར་བསྡད་ཀྱི་ཡོད་རེད། ཆོས་ལ་ནོར་འཁྲུལ་རྒྱུན་ནས་ཡོད་མ་རེད་ད། ཚན་རིག་མཁས་ཅན་ཞེ་པོ་ཅིག་ཡིན་ཟེར་ནས་ལས་ཆོས་ཀྱི་ནོར་བཞག་ས་རྩ་བ་ཉིད་ནས་ལ་ཐུག་གི་མ་རེད། ད་ང་ཚོ་མི་ཇི་སྙེད་ཀྱི་ནོར་ནི་ད་དེ་མང་པོ་ཡོང་ཆོག་གི་འདུག་པ། འོ་ད་ང་ཚོ་ཇི་སྙེད་ཀྱི་ཆོས་ཞིག་ད་མ་ཤེས་པ་ཆགས་བྱས། ཨ་ནི་ཆོས་བྱས་ནས་ཁ་མང་འགྲོ་དུ་ཡག་སོང་རེད། ཆོས་བྱས་ནས་ཟས་རག་འགྲོ་དུ་ཡག་སོང་རེད། འོ་དེ་འགྲིག་གི་ཡོད་མ་རེད་ད། ཆོས་བྱེད་ཀྱི་ཡིན་ཟེར། ཕར་ཕྱོགས་ཀྱི་ཅིག་སྲོག་ལ་ཡང་ཕན་རོགས་བྱས་ན་བསམ་བསམ་བཏང་། དང་བ་དོ་དོ་པའི་ཕྱགས་མ་རྒྱག་རྒྱག་པའི་རྒྱབ་ཅིག་ཞེ་པོ་ཅིག་པའི་གནོད་དེ་ཡང་བརྡབ་གསིག་བཏང་དུ་ཡག་དེ་འདྲའི་སུ་ཆགས་སོང་ན། ད་བདུད་དུ་བབས་པ་ས་ཆགས་སོང་ན། ཕན་མ་ཐོགས་པ་བྱས་གནོད་སྐྱེལ་སོང་ན། དེ་འདྲ་དེ་མ་བྱས་ན་ཡག་གི་རེད། ཁོ་ར་བའི་སྡུག་བཞག་བྱས་ན་ཁོ་ར་སྐྱིད་ཤང་རེད། ཁོ་ར་སྡོད་སའི་ལུང་པའི་ནང་ལ་ཕར་བསྡད། ཁོ་ར་ཕར་ཆུའི་ནང་ལ་ཕར་འཚོ་བྱས་སྐྱིད་པོ་ཞིག་བསྡད་ཤེས་རེད། འོ་དེ་དང་གཅིག་པ་རེད་ད། ད་བདུད་དུ་བབས་པ་ཟེར། ད་དེ་མ་བབས་པ་གསུངས་པ་རེད་ད། དེ་ནས་སྐྱེས་ཀྱི་ཡན་ལག་ཏུ་བརྡུང་མི་ཚུལ་གསུངས་པ། ད་ང་ཚོ་མང་ཆེ་དེ་འདྲ་རེད། དཔེར་ན་ང་ཚོ་ཐོག་མར་གཅིག་ལོ་ཆུང་ཆུང་ཁ་ཐུག་ལ་ད་ང་ཚོ་རོགས་པ་ཟེར་ཡང་ཡོད་མ་རེད། ཨ་ནི་དེ་ནས་གཅིག་རོགས་པ་རེ་གཅིག་བཙལ། གཅིག་བཟའ་ཚང་ཡིན་ཤེས་ཁྱིམ་ཚང་ཡིན་ཤེས་བྱས། གཅིག་བཙལ་བྱས། ཨ་ནི་ཁྱིམ་ཚང་ཅིག་རག་བསྡད་པའི་ཁ་ཐུག་ལ་ཞེ་པོ་ཅིག་དགའ་འདོད་ག་ཞིག་རེད་བ། ང་ཁྱིམ་ཚང་ནང་ཅིག་ཡོད་ཤེས་བྱས་ངོ་ངོམ་བྱས་བསྟན་ཡག་ཡོད་པའི་ཆགས་བསྡད་འདུག་བ། ཡིན་ནའང་ཁྱིམ་ཚང་དེ་ཡག་པོ་ཅིག་བསམ་བློ་བཏང་དུས་ད་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བྱས་ཁྱིམ་ཚང་བཙལ་བ་རེད་དེ། ཡག་པོ་དོ་དོ་སྡུག་ཅིག་བཙལ་དོ་སྐྱིད་ཅིག་བཙལ་དོ། ང་ཚོ་ཚོད་ཚོད་ད་ཤོད་ཐུབ་ཀྱི་མ་རེད་ད། ད་སྐྱེས་ཀྱི་ཡན་ལག་ཏུ་བརྡུང་མ་ཚུལ་གསུངས་པ་རེད་ད། སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བྱས་བསམ་བློ་བཏང་བྱས་ལས་ཀ་དེ་དང་དེ་ལྟ་བུ་ཅིག་བྱས་པ་རེད། གནས་ཚུལ་དེ་དང་དེ་ལྟ་བུ་ཅིག་བརྩམས་པ་རེད་དེ། གཞུག་གུ་ཐོབ་སྡོད་རྒྱུ་དེ་སྐྱིད་པོ་མ་ཐོབ་པ་ཅིག་སྡུག་པོ་ཞིག་ཐོབ་སྡོད་དུས། དོན་ངོ་རྡོག་རྡོག་སྡུག་པོ་བཙལ་འདུག་བ། ད་ང་ཚོ་ནམ་རྒྱུན་དུས་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། བཟའ་ཚང་ཟེར་ཡ་དེ་ཕྱོགས་གཅིག་ནས་སྐྱིད་རོགས་རེད། ཕྱོགས་གཅིག་ནས་སྡུག་རོགས་རེད་ཟེར་ཡ་དེ། དངོས་གནས་སྐྱིད་རོགས་རང་དེ་ཡིན་ནམ་མིན་ནམ་མི་ཤེས་ཏེ་སྡུག་རོགས་རེད་འདུག་བ་ད། ཕ་གི་སྡུག་པོ་མྱངས་དུས་སོ་སོའི་མཉམ་དུ་ཞིག་མྱངས། ཕ་གི་དེ་ཞིག་དུས་དཔེ་དེ་གང་བྱས་ཁོ་སྡུག་རོགས་དེ་རེད་འདུག་བ་ད། སྐྱིད་རོགས་ཡིན་ནམ་མིན་ནམ་དེ་མི་ཤེས་ད། ད་དེ་སྐྱེས་ཀྱི་ཡན་ལག་ཏུ་བརྡུང་མི་ཚུལ་གསུངས་པ། ད་དེ་ཚོ་དངོས་གནས་རེད་ཤག་ངོ་མ་རེད་ཤག་འོང་ཐུགས་རྗེ་ཆེ། ད་འདིར་བཞག་ཤོག།